चमन के फूल खिले हैं, जिसे मैं ढूंढ रहा हूँ। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ག་ནང་བསྡད་ཡོད། ཕྱི་རུ། ཕྱི་རུ་ཅིག་གསོལ། དེ་དེའི་རྗེས་ལ་ཤ་མོ། ད་དེ་རིང་ཤ་མི་འདུག་དེ་རིང་ཤ་མེད་ཡིན་ད། དེ་རིང་ཁ་ལག་ཤ་མེད་ཡིན། རྟག་པར་རེ་ཞིག་ཤ་ཟ་བསྡད་ན། སྒྲོལ་མ་ཁང་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་ལག་འདྲ་བོ་བཟོས་བསྡད་ཡིན་པ་དེ་རེད། ད་ལྟ་དེ་ཟེར་ན། ད་དེ་རིང་ཤ་མེད་ཡིན། ཤ་ཟ་ན་སྡིག་པ། བློ་བཟང་ཕུན་ཚོགས་ལགས། ཝ་ཅིང་། ཨའོ་ཐུགས་རྗེ་ཆེ་གནང་། Genre, je suis sûre, Alicia, genre, elle est allée dans les trucs et elle a tapé Shaya. ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཟ་སའི་ཁ་ལག་བཟོས་བཞག་ཡིན། གནམ་གཤིས་དེ་ཏོག་ཙམ་གྲང་མོ་རུ་འདུག་འདི་གི་དེ་སྐྱོ་སྐྱོ་བྱས་ཚེ་ཁ་ལག་བཟོས་བཞག་ཡིན་པ། ཨ་ནི་ཤ་མེད། དེ་རིང་ཤ་མེད་ཡིན་ད། ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལོ། གཟིགས་མོ་གཟིགས་དེ་ངས། གཟིགས་མོ་ཟེར་ད། ད་ཡིན་དེ། སྐུ་ཁམས་བཟང་། བདེ་པོ་ཡིན་པས། བདེ་པོ་ཡིན་ལོ། བློ་བཟང་ཕུན་ཚོགས་ལགས་བདེ་པོ་ཐང་པོ་ཡིན། ཁ་ས། འབྲོག་ཕྲུག་གི་དམ་སྲི་སླར་གསོ་ཚོགས་མི་བདེ་མོ་ཡིན་ནམ། ཨོ་བདེ་མོ་ཡིན། བདེ་མོ་ཡིན། འབྲོག་ཕྲུག་ལགས་བདེ་མོ་ཡིན། ཁྱེད་རང་གིས་བོད་ཡིག་ཁྲ་བོད་ཡིག་ཅིག་བྲིས་གནང་དུས་ད་འདི་ངའི་མིག་འདི་ཞེ་དྲག་མཐོང་གི་མ་རེད། དགོངས་དག་འདི་ཚོ། ཨ་ནི། འདི་ཀློག་ཡ་ལ་ཞེ་པོ་ཅིག་འགོར་སོང་ཨ། བདེ་པོ་ཐང་པོ་ཡིན། ཨོ་ལགས་སོ། ད་བདེ་པོ་ཐང་པོ་ཡིན་ད། དུས་ངལ་གསོ་ར་རྒྱག་བསྡད་དེ་ཡོད། ཁ་ལག་བཟོས་ཚར་ཅིག་ཡིན་པ། ཨ་ནི་རྣམ་པ་ཚོ་ཚང་མ་ལོ། ད་ངའི་འཕྲིན་གཏོང་གཟིགས་བྱས། ཨ་ནི་ངའི་འཕྲིན་གཏོང་ཉན་བསྡད་མཁན་ཚང་མ་ལོ་ལ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ང་རང་ཚོ་ཨ་རི་གཞུང་གི་ཨ་ནི་ད་གང་ལྟར་མི་སྣ་སྐད་གྲགས་ཆེན་པོ་ཅིག་རེད་ཤག་མོ་རང་། ཨ་རི་གཞུང་གི་གཞུང་ཚབ་ཀྱིས་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཡི་གེ་ཅིག་བཏང་འདུག་ཡི་གེ་འདི་གི་ཨ་ནི་ག་རེ་ག་རེ་ཡོད་མེད། ད་འདི་ངོ་དེབ་སྒང་ལོགས་ལ་ཡ་མདང་དེ་རིང་མདང་ཟེར་བ་རེད། དེ་རིང་ཞོགས་ཀས་ནས་བཟུང་ནས་ད་འདི་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་སོང་ཙང་འདི་སྒང་ལོགས་ལ་སོ་སོ་གི་ཚོར་བ་རོབ་ཅིག་ཅིག་བཤད་ན་བསམ་ས་རོབ་ཅིག་ལགས་འོང་། Tibetan Eagle། ང་བདེ་པོ་ཐང་པོ་ཡིན། དཔེ་མ་སྲིད་བདེ་པོ་ཐང་པོ་ཡིན། སོང་ཙང་འདིའི་སྒང་ལོགས་ལ་ཚོར་བ་འདྲ་བོ་སོ་སོ་གི་བསམ་བློ་བཏང་སྟངས་རོབ་ཅིག་ཅིག་བཤད་ན་བསམ་ས་རོབ་ཅིག་དྲན་སོང་ཨ། ད་རེད། ངས་ཁ་སང་ནས་ཁ་སང་སྔས་མ་ནས་བཤད་བསྡད་ཀྱི་ཡོད་པ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནས་བཟུང་ནས་འཛམ་བུ་གླིང་གི་བོད་རྩ་དོན་དང་བོད་མི་རིགས་དང་ལྷག་པར་དུ་གོང་ས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཐུགས་མཉེས་པོ་གནང་བསྡད་མཁན་དང་དོ་སྣང་ཡོད་བསྡད་མཁན་དེ་ཚོ་གིས་འུག་པ་ལས་ཆེས་ཅི་ཞིག་གི་མིག་གདངས་བྱས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་འདུག་ལྟ་བསྡད་ཡོད་རེད། སོང་ཙང་ད་ལན་ཨ་རིའི་གཞུང་གི་ཡི་གེ་བྲིས་སྟངས་དེ་ཚོ་སྙན་པོ་ཞེ་པོ་ཞིག་བྲིས་འདུག་ཨ། གཅིག་གིས་ད་ལྟ་མ་འོངས་ད་ལྟ་ཐུག་ཐུག་ཅིག་མ་ཡིན་པ་མ་འོངས་པ་ལ་ཨ་ནི་བོད་མི་ཚོ་མཉམ་དུ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་མཉམ་དུ་Central Tibetan Administration བྱས་ཅིག་བཀོད་འདུག་བ། གྱི་མཉམ་དུ་ལ་པར་ཊི་ནར་ཤིབ་ཡིན། ད་པར་ཊི་ནར་ན་རོགས་པ་གྲོགས་པོ་ཡིན། ད་འདི་ད་ལན་རེད་ད། ཁོ་ཚོ་ཆབ་སྲིད་པ་རེད་བ། དེ་ན་ནི་སློབ་སྦྱོང་ཡོད་མཁན་གྱི་མི་སྐད་གྲགས་ཆེན་པོ་འདི་འདྲ་རྐྱང་རྐྱང་ཟེར་བ། སོང་ཙང་ད་བར་དུ་ད་གྲོགས་པོ་བསྒྲིགས་ནས་བསྡད་ཡོད། ཨ་ནི་ད་ལྟ་བར་དུ་ཁྱོད་རང་ཅིག་གི་ག་རེ་ཟེར་དགོས་རེད། ཡ་དམ་པོ་ཞུ་དམ་བཅའ་ཞུ་ཡ་ལ་ཞེ་པོ་ཅིག་འགོར་སོང་། ཨ་ནི་བཀའ་ཤག་འདི་འདྲའི་བསྐོ་ཡ་འདི་ཚོ་འདི་འདྲ་ཚང་མ་བསྐོས་འདུག་བ། སོང་ཙང་འདི་ཚོ་ཚང་མ་ལོ་ད་ཨ་རིའི་གཞུང་གིས་བརྡ་ལན་ཅིག་སྤྲད་དགོས་རེད་བསམ་གྱི་འདུག་བ། ད་ཁྱོད་རང་བཀའ་ཤག་ར་བསྐོ་ཡ་ཡོད་ན་བསྐོས་ཤོག་ཨ་ནི་གྲོས་ཆོད་འདི་ཡར་ལྷག་ཏག་ཏག་འགྲོ་བཅུག་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ད་ལྟ་ནས་བཤད་ཀྱི་ཡོད་པའི་བཟོ་འདྲ་ཞིག་ངས་འདི་དྲན་བསྡད་ཀྱི་འདུག་ད་ཡིན་ན་ག་རེ་ཡིན་ན་མེད་ན་རེད་བ། ད་བཅོས་མི་འདུག་ལ་འདྲ་པོ་ཅིག་ཡིན་ན། ད་ལྟའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཁོ་རང་འཇོན་གྱི་ཡོད་པ་དང་ཁོ་རང་ལ་ཤེས་བྱ་ཡོན་ཏན་ཡོད་པ་དང་ཁོ་རང་སློབ་སྦྱོང་ཡོད་པ་དང་ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཡོད་རེད་བྱས་བྱས་ཁོ་ལ་བླུགས་བཞག་རྒྱུ་དེ་འདྲ་རྩ་བ་རང་ནས་མ་རེད། ཁོ་ལ་བླུག་མཁན། མིག་བཙུམ་ནས་བླུག་མཁན་དང་སྙིང་རྗེ་སྐྱེས་ནས་བླུག་མཁན་དང་འདི་འདྲའི་རྐྱང་རྐྱང་ཅིག་གིས་བླུག་ཡོང་དུས་ཙམ་པ། ངས་འདི་ངེད་ཀྱི་འཕྲིན་གཏོང་སྒང་ལོགས་ལ་བཤད་ཡིན་བསམ་ས་རུ་ཞིག་དྲན་གྱི་ཡོད། ཁོ་རང་འདྲ་བོ་ཅིག་ཡིན་ན། སྤྱི་ཚོགས་ནང་ལ་ལོ་30 40་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་ཞུས་ནས་བསྡད་ཡིན་ལབ་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁོ་རང་ཞབས་ཕྱི་ཞུ་ས་དང་ཁོ་རང་ཕྱག་ལས་གནང་ས་དེ་ཚོ་བལྟ་བསྡད་པ་ཡིན་ན། གཅིག་གི་གནད་འགག་ཆེན་པོ་དང་གཅིག་གི་ག་རེ་ཟེར་བ། གཅིག་གི་གལ་ཆེན་པོ་ཞེ་པོ་འདི་འདྲས་ཀྱི་ཞབས་ཕྱི་སྒང་ལོགས་ལ་ཞུགས་ཅིག་ཁོ་རང་ཕྱག་ལས་གནང་ཡོད་མ་རེད་ད། ཁོ་རང་གི་རྒྱབ་སྐྱོར་པ་འདི་ཚོ་གིས་འོས་བསྡུ་སྐབས་ནང་ལོགས་ལ་བཤད་ཀྱི་འདུག་བ། སྤེན་པ་ཚེ་རིང་གིས་སློབ་གྲྭ་སྐབས་ནས་ཁོ་རང་རྒན་བདག་རེད། ཨ་ཡོ་ཡོ། ཁོ་རང་འདི་རེད། སྟངས་འཛིན་པ་བྱེད་ཡ་ལ་ཁོ་རང་འགྲིག་གོ་རེད། ད་ང་ཡི་དེ་ལ་ཡང་ངོས་ལེན་ཡོད་ད། ང་རང་ཚོ་སྟངས་འཛིན་པ་བྱེད་མཁན་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། ཏན་ཏན་ཁོ་རང་སྤེན་པ་ཚེ་རིང་ད་ཅོ་མིང་འདུག་ལ་འགྲིག་ཐག་ཆོད་ཡོད་རེད། ང་ཡིན་ན་དེ་ལ་རྒྱབ་སྐྱོར་ཞུ་ས་རེད། ཡིན་ན་ཆབ་སྲིད་ཀྱི་སྒང་ནས་ཅིག་གི་ལས་ཀ་ལས་ཡ་དང་ཆབ་སྲིད་ཀྱི་སྒང་ནས་བསམ་བློ་བཏང་སྟངས་དང་། ཤེས་ཡོན་གྱི་གནས་སྟངས་ཀྱི་ཐོག་ནས་ཁོ་རང་རྩ་བ་རང་ནས་ཡོད་མ་རེད། དེ་མེད་པ་དེ་གསལ་པོ་ཞེ་པོ་ཅིག་ད་ལྟ་ནས་སྟོན་ཡོང་གི་འདུག་ཨ་ཡ་ཡ་ཡ། འོ་དེ་ཡིན་དུས་ཙམ་པ་ད་གང་ལྟར་ཁ་སང་ལ་དྭགས་ནང་ལོགས་ལ་ད་རིང་ང་ཨ་ནི་འཕྲིན་གཏོང་ཐོན་བྱས་ང་རང་བསམ་ཚུལ་བཤད་ཡ་དེ་ཨ་རི་གི་བོད་མི་སྒྲིག་འཛུགས་ལ་ཡི་གེ་བཏང་བཞག་པ་འདི་དང་། ཡང་ཁོ་རང་ཡར་ལ་དྭགས་ལ་ཅོ་མིང་འདུག་ལ་ལ་དྭགས་ལ་ཕེབས་བསྡད་ཀྱི་འདུག་ད་སྙིང་རྗེ་ཁོ་རང་ཡང་འདི་རེད་བ། ག་རེ་ཟེར་དགོས་རེད། ད་ཁོ་རང་གིས་ད་གཞས་ཀྱི་ ཆང་ཨ་རག་ཐིགས་པ་གང་གཅིག་བཏུང་མེད་ལབ་ནི་ལབ་ཀྱི་འདུག་ད་འདི་ཚོ་འདྲའི་ཨ་རག་བཏུང་མཁན་གྱི། ད་རང་ཤེས་ཀྱི་རེད། ང་ཁྱོན་ནས་བཏུང་གི་མེད། ད་སྤང་ས་ཡི་ཐིགས་པ་གང་བཏུང་གི་མེད་ལབ་ཀྱི་རེད། ཨ་རག་བོ་ཏོལ་རྩ་ལ་སླེབས་རེད་བ། ཡང་ཁོའི་སེམས་པ་འགྱུར་བ་འགྲོ་གི་རེད། ད་གང་ལྟར་ག་རེ་ཡིན་ན་མེད་ན། ཁོ་རང་གི་ཁྱད་ཆོས་གཅིག་དེ་ང་དཔེ་མ་སྲིད་སྣང་བ་འགྲོ། ཁོ་རང་ཡང་མིའི་བསམ་ཤེས་ཞེ་པོ་བྱེད་ཐུབ་མཁན་འདི་འདྲ་རེད་འདུག་ཁོ་རང་ལ་ཡང་ལ་དྭགས་ནས་མི་མང་པོ་ཅིག་གིས་ད་འོས་ཤོག་རྐུ་མ་རྒྱག་བྱས། མིང་གཞན་པ་འདི་ཚོ་གི་རྒྱ་སྒྲོལ་མ་གི་མིང་འདྲ་བོ་འདི་ནང་ལ་ཁོ་རང་གི་མིང་རོ་བཀོད་བྱས། འོས་ཤོག་བླུགས་བཞག་མཁན་འདི་འདྲ་མང་པོ་ཡོད་རེད་བ། སོང་ཙང་ད་འདི་ཚོ་ལ་འཚམས་འདྲི་ཞུ་ག་འགྲོ་དགོས་རེད་བ། ཐུགས་རྗེ་ཆེ་གནང་། ཁྱོད་རང་ཚོ་གི་བཀའ་དྲིན་གྱིས་ད་ལན་ང་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལོགས་ལ་བསྡད་ཐུབ་སོང་། མ་གཏོགས་2011་དང་2016་ནང་ལོགས་ལ་ང་དཀའ་ལས་ཞེ་པོ་རྒྱག་ཡི་ད་བསྡད་ཐུབ་མ་སོང་། བྱས་བྱས་ཨ་ནི་བསམ་ཤེས་བྱས་ནས་ནི་འཚམས་འདྲི་ཞུ་ག་འགྲོ་དགོས་ར། འདི་འགྲོ་རེད་བསམ་ས་རོ་ཅིག་དྲན་གྱི་ཡོད་ངས་ཀྱི་རེད་བ། ཨ་ནི་ང་རང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་མ་འོངས་པ་2026་གི་ཨ་ནི་ཁོ་རང་ལམ་ཁ་དང་ཁེ་མེད་གཙང་མ་བཟོ་ག་འགྲོ་གི་ཡོད་རེད་བྱས་ནས་བཤད་བསྡད་མཁན་འདི་འདྲས་འདུག་རེད་བ། ད་ང་འདྲ་བོ་ཅིག་ཡིན་ན་ཁོ་2026་ནང་ལོགས་ལ་ད་ཁོ་རང་ལམ་ཁ་གཙང་མ་བཟོ་ཡས་ཀྱི་ད་གཞི་རྩ་ཁོ་རང་ལྷག་ཡོད་མ་རེད། ད་ཁོ་རང་གིས་ལམ་ཁ་ག་ཚད་མོ་ག་ཚད་འདི་བྱས་པ་ཡིན་ན་ལམ་ཁ་གཙང་མ་བཟོ་ཡ་དང་ལམ་ཁ་བདེ་པོ་བཟོ་ཡ་གི་རྩ་བ་རང་ནས་གཞི་རྩ་ཁོ་རང་ཡོད་མ་རེད་བསམ་ས་རོ་ཞིག་དྲན་གྱི་ཡོད། འདི་དང་མཉམ་དུ་ལ་ཅོ་མིང་འདུག་ལ་འདུག་འགྲོ་བསྡད་ཡོང་དུས་ཙམ་པ་ལ་དྭགས་སྐྱེ་དམན་ཅིག་གིས་བོད་མི་ས་ཡ་དྲུག་གི་གདམ་གའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ཨ། དགོངས་དག་ཐུགས་ཏེ། ཨ་ནི་ཁྱེད་རང་ལ་རོ། ཁྱེད་རང་སྙིང་རྗེ་ཕར་གཅིག་བྱས་ན་ནི་ཁྱེད་རང་གདོང་པ་མི་འདུག་གཅིག་བྱས་ན་ནི་ཁྱོད་རང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོ་སྣང་མེད་མཁན་ཅིག་རེད། གཅིག་བྱས་ན་ནི་ཁྱོད་རང་ཤེས་བྱའི་ཡོན་ཏན་མེད་མཁན་ཅིག་རེད། གཅིག་བྱས་ན་ནི་ཁྱོད་རང་ཨ་ནི་ག་རེ་ཟེར་དགོས་རེད། ཆོལ་ཁ་དང་ཕྱོགས་ལྷུང་དང་དེ་ནི་དགའ་པོ་ཉེ་པོ་དང་ཨ་ནི་འདི་འདྲས་ཀྱི་ལྷུང་བཞག་མཁན་རྨུག་བཞག་མཁན་གྱི་སྐྱེ་དམན་ཅིག་རེད་ཤག་དྲན་གྱི་འདུག་བོད་མི་ས་ཡ་དྲུག་གིས་བདམས་བཞག་རྒྱུ་དེ་འདྲའི་རྩ་བ་རང་ནས་མ་རེད་ད། ཅོ་མིང་འདུག་ལགས་ཀྱིས་ད་རེས་འོས་ཐོབ་ཡོང་དུས་ཙམ་པ་5000་གཅིག་གིས། 35,000། 5000་གི་ཁྱད་པར་གྱིས་ཁོ་རང་ཐོབ་རེད་མ་གཏོགས། 30,000་མ་ཟིན་ཙེ་30་དེ་ད། དབུ་དཀར་ཚང་སྐལ་བཟང་རྡོ་རྗེའི་འོས་རག་ཟེར་འོས་རག་བཤད་མཁན་རེད་ད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་30,000་འོས་རག་ཡོང་དུས། 30,000་ཐམ་པ་འདི་གིས་ཅོ་མིང་འདུག་ལ་རྒྱབ་སྐྱོར་བྱས་ཡོད་མ་རེད་ད། ད་ག་ནང་བཞིན་ཁྱེད་རང་གིས་བོད་མི་ས་ཡ་དྲུག་གི་དབུ་ཁྲིད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལབ་ཀྱི་འདུག་བོད་མི་ས་ཡ་དྲུག་གི་འོས་བསྡུ་འདི་སྒང་ལ་འཆར་གཞི་ཁོ་རང་སླེབས་ཡོད་མ་རེད། འཆར་གཞི་སླེབས་མཁན་ད་ལི་2026་2021་ནང་ལོགས་ལ་མི་80000་ཐམ་པ་གི་འཆར་གཞི་སླེབས་ཡོད་རེད། དེའི་ནང་ནས་35,000་སྤེན་པ་ཚེ་རིང་སླེབས་རེད། 30,000་ཐམ་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སླེབས་རེད། ད་འདི་ཁ་གྲངས་ཏན་ཏན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ངས་ད་རའུན་ཌི་ཕི་གར་ལབ་ཀྱི་རེད་བ། དེ་འདྲའི་སྒང་ལ་བཟོས་ཅིག་བཤད་བསྡད་ཀྱི་ཡོད། དེའི་ལྷག་འཕྲོས་འདི་ཚོ་དྲུང་ཆེ་དངོས་གྲུབ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། བློ་བཟང་སྙན་གྲགས། དེ་ནང་བཞིན་འོ་ད་འདི་ཚོ་ལ་ཕར་རྒྱ་རི་སྒྲོལ་མ་ལགས་ཁོང་ཚོ་ལ་ཕར་འགྲོ་བ་རེད་མ་གཏོགས་ཅིག་གིས་ཁྱེད་རང་གིས་ཡང་བོད་མི་ས་ཡ་དྲུག་གི་དབུ་ཁྲིད་ལབ་ཀྱི་འདུག་བོད་མི་ས་ཡ་དྲུག་གི་འོས་བསྡུ་སྐབས་ནང་ལ་ཆ་ཤས་ལེན་ཡོད་མ་རེད། ཨ་ནི་གལ་སྲིད་ཀྱི་ལེན་པ་འདྲ་བོ་ཞིག་ཡིན་པ་ཡིན་ན་བོད་མི་ས་ཡ་དྲུག་གང་ཟག་གིས་སྲིད་སྐྱོང་གི་ཨ་ནི་ཁོ་ལ་ཡ་རྒྱབ་སྐྱོར་བྱས་རྗེས་ཅོ་མིང་འདུག་ཡ་སྲིད་སྐྱོང་བསྐོས་ཡོད་མ་རེད་ད། དེ་ངས་སྐྱེ་དམན་སུ་འདྲ་བོ་ཞིག་ན་གདོང་པ་ནས་མཐོང་མ་སོང་། ཁྱོད་རང་ལ་ཡ་བརྡ་ལན་ལན་འདེབས་ཡིན་ད་གསལ་པོ་ཅིག་རེད་བ། སོང་ཙང་30,000་ཐམ་པ་ལ་གིས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་རྒྱབ་སྐྱོར་བྱས་ཡོང་དུས། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་30,000་ཐམ་པ་གིས་ཅོ་མིང་འདུག་ལ་སྲིད་སྐྱོང་གི་འདི་ཁས་ལེན་ཡོད་མ་རེད་ད། ཁས་ལེན་མེད་པ་གི་རྒྱུ་མཚན་འདྲ་བོ་འདི་ཁོ་རང་འདྲ་བོ་ཅིག་ཡིན་ན་ད་5000་མོ་གོ་སྟོང་མི་གྲངས་ཀ་གཅིག་གིས་ཐོབ་པ་ཡིན་ན་ཐོབ་པ་རེད། དེ་ངས་ངོས་ལེན་ཞུ་གི་ཡོད་ད་ཡང་རེད་བ། མང་ཚོགས་ནང་ལོགས་ལ་མང་མོས་ཀྱི་ཐག་གཅོད་རེད་བ། ཨ་ནི་མི་གཅིག་གིས་གྲངས་ཀ་གཅིག་གིས་ཐོབ་པོ་བྱུང་ནི་ཁོ་རང་ཐོབ་པ་ཡིན་ན་ཐོབ་པ་རེད། དེ་ཏན་ཏན་རེད། ཡིན་ན་ད་ལྟ་བར་དུ་ནང་ལོགས་ཁོ་རང་སྲིད་སྐྱོང་ཡང་དག་པ་ཆགས་ཡོད་རེད་པས་ཟེར་ན་རྩ་བ་རང་ཆགས་ཡོད་མ་རེད། ཆགས་མེད་པའི་གི་རྒྱུ་མཚན་འདྲ་བོ་དེ་ཁོ་རང་འདྲ་བོ་ཅིག་ཡིན་ན། ཨ་ནི་ཁྲིམས་ཞིབ་པ་རྫུན་མ། ཁྲིམས་ཞིབ་པ་མ་བིན། ཁྲིམས་ཞིབ་པ་ཨ་ནི་ཁྲེབ་ཏོ། དེ་ཚོ་གསུམ་གྱི་ལག་པ་ནི། དམ་བཅའ་དམ་འབུལ་ཅིག་ཞུས་ཡོང་དུས་ཙམ་པ་ཁོ་རང་སྲིད་སྐྱོང་ཡང་དག་པ་ཨ་འདྲ་ཆགས་ཡོད་མ་རེད། འདི་དང་མཉམ་དུ་ལ་ངས་འདི་ཅིག་བཤད་ན་སེམས་དྲན་སོང་དེ་རིང་། འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་ངན་པ་སླར་གསོ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོ་ལོག་རྒྱག་མཁན་དང་། ཨ་ནི། འོ་ད་དེ་འདྲའི་རོགས་ཅིག་བཤད་བསྡད་ཀྱི་འདུག་ཨ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་ངོ་ལོག་རྒྱག་མཁན་རེད། ད་རྣམ་པ་ཚོ་དགོངས་པ་ཁྱོན་ནས་མ་ཚོམ་ཨ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ང་རང་ཚོ་གི་ངོ་ལོག་ཁྱོན་ནས་རྒྱག་གི་ཡོད་མ་རེད་ད། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ཡོད་མ་རེད། སྒྲིག་འཛུགས་སྦོ་ལོག་བསྡད་བསྡད་པ་རེད། དམངས་གཙོ་ཀ་བ་གསུམ་ཁོ་རང་མེད་པ། ད་ལྟ་དམངས་གཙོ་ཀ་བ་གསུམ་ཡོད་པ་བྱས། བཀའ་ཤག་སྤྱི་འཐུས་གྲོས་ཚོགས་ཚོགས། ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་འདི་ཚོ་ཚང་མ་ཡོད་བྱས། ད་ལྟའི་ང་ཚོ་གི་ངན་པ་སླར་གསོ་གི་སྐད་འབོད་རྒྱག་ནས་འགྲོ་བསྡད་ཀྱི་ཡོད་ན། དགག་པ་རོགས་རྒྱག་ནས་འགྲོ་བསྡད་ཀྱི་ཡོད་ན། ཨ་ནི་ཁྱོད་རང་ཚོ་གི་བོད་གཞུང་ལ་ཡ་ག་རེ་ཟེར་བ་རེད། མཚན་སྨད་ཞུ་གི་འདུག་བོད་གཞུང་ལ་ཡ་ཁ་གཏད་རྒྱག་གི་འདུག་ཅེས་ནི་བཤད་པ་ཡིན་ན་འདི་བཤད་ཆོག་གི་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ཡོད་མ་རེད། དམངས་གཙོ་ཀ་བ་གསུམ་ཁོ་རང་ཡོད་མ་རེད། ན་བཀའ་ཤག་ཡོད་རེད། ན་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་རེད། ན་སྤྱི་འཐུས་རྒྱུན་ལས་ཡོད་རེད། ཅི་གང་ཅི་ཡོད་མ་རེད། ད་ལྟ་ཁྲིམས་ཞིབ་པ་ཡང་ཡོད་མ་རེད། ཁྲིམས་ཞིབ་པ་གསུམ་པོ་འདི་ཁྱེད་རང་ཚོ་གིས་ད་ལྟ་དར་ནག་ཚོགས་པ་དང་ཁྱེད་རང་ཚོ་ཨ་ད་ཅོ་མིང་འདུག་ལ་རྒྱབ་སྐྱོར་བྱས་བསྡད་མཁན་གྱི་ཁྲིམས་ཞིབ་པ་གསུམ་པོ་གཅིག་རེད་གཉིས་རེད་བྱས་ནས་མང་པོ་བཤད་བསྡད་ཀྱི་འདུག་ཨ། དེ་ཚོ་གསུམ་ང་རང་ཚོ་མི་མང་གི་སྐུ་ཚབ། གསུམ་ཆ་གཉིས། གསུམ་ཆ་གཉིས་ནང་ལོགས་ལ་སྤྱི་འཐུས་21གི་མཚན་རྟགས་བརྒྱབ་མཁན། ད་ལྟ་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ཚང་ནས་དམ་འབུལ་ཞུ་མཁན་འདི་ཚོ་གིས་གསང་དབང་གི་འོས་བསྡུ་བྱས་རྗེས་ཁྲིམས་ཞིབ་པ་གསུམ་པོ་ཕུད་ཚར་རེད། འཕོ་འགྱུར་བཏང་ཚར་རེད། ད་འཕོ་འགྱུར་བཏང་ཚར་བའི་རྗེས་ལ་གཏམ་དཔེ་འདི་ནང་བཞིན་རེད་ཤག་ཁོ་ད་ལྟ་སྤྱི་འཐུས་21ཅིག་གིས་ཁྲིམས་ཞིབ་པ་གསུམ་པོ་རང་འཇགས་གནས་དགོས་ཀྱི་འདུག་ཡར་ཕེབས་རོགས་བྱེད་ལབ་མཁན་འདི་ཚོ་གྲས་འདི་ཚོ་སྤྲང་པོ་སྤྲང་རྟགས་རེད་འདུག་ཨ། འདི་ཚོ་སྤྲང་པོ་སྤྲང་རྟགས། ང་རང་ཚོ་མི་དཀྱུས་མ་ཅིག་གི་བཤད་སྟངས་བྱས་པ་ཡིན་ན། མི་གཅིག་གི་ནང་ལ་ཡོང་། གྲོད་ཁོག་རྒྱགས་ཚད་ཏི་རི་གུ་རུ་ཟ་ཟ་ཚར་བ་དང་། ཨ་ནི། ཁ་ལག་འདི་ཞིམ་པོ་མི་འདུག་དེ་ནང་བཞིན་ཅིག་བཤད་ཀྱི་འདུག་ཨ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། གྲོས་གཞི་གྲོས་འཆར་ཅིག་འཁྱེར་ཡོང་དུས། གྲོས་གཞི་གྲོས་འཆར་འདིའི་ནང་ལོགས་ལ། བགྲོ་གླེང་ཅིག་བྱས། བགྲོ་གླེང་འདི་གི་ངོ་བོ་ལ་བལྟས་ནས། སྤྱི་འཐུས་ཨ་ད་21འདི་གིས། ཟླ་བ་ཕུན་གྱིས། ཟླ་བ་ཚེ་རིང་གིས། རྩ་ནས་དམ་འབུལ་ཞུས་བཞག་མཁན་འདི་ཚོ་གིས། ཨ་ནི་གསང་དབང་གི་འོས་བསྡུ་ནང་ལོགས་ལ་རྒྱབ་སྐྱོར་བྱས་རྗེས་སྤྱི་འཐུས་ག་རེ་ཟེར་བ་རེད། འདི་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་རེད་བ། ད་བཏང་ཚར་བའི་རྗེས་ལ་ཡང་བརྗོད་ད། ཨ་ནི་ཁ་ལག་དང་ཁྱད་མེད་མ་སོང་ན་ཞིམ་པོ་མི་འདུག་ང་ཟ་སྙིང་བྲོ་མ་སོང་ད་ཞིམ་པོ་ཅི་ཡང་མི་འདུག་ཟེར་མཁན་བཟོ་འདྲ་བཤད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་དུས་རྟག་ཏུ་བཤད་བསྡད་ཡ་དེ། སྤྱི་འཐུས་21གི་མཚན་རྟགས་དེ་འདུག་བྱས་ནས་འོས་བསྡུ་ལྷན་ཁང་བྱས། སྐུ་སྒེར་ཡིག་ཚང་བྱས། དགའ་ལྡན་ཕོ་བྲང་བྱས། ཨ་ནི་འདི་ཚོ་རྩ་ལ་སྤྱི་འཐུས་21གི་མཚན་རྟགས་རྒྱག་བྱས། ཁྲིམས་ཞིབ་པ་གསུམ་པོ་རང་འཇགས་གནས་དགོས་ཀྱི་འདུག་ལབ་ནས་འདི་ཚོ་གི་སྙན་ཞུ་སླེབས་ཡོང་དུས་ནས། དེའི་སྤྱི་འཐུས་21དེ་མར་ཕུད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཕུད་དགོས་ཀྱི་ཡོད་ལབ་ན། སྤྱི་འཐུས་21དེ་ནམ་རྒྱུན་དུས་རྒྱུན་དུ་ནི། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཞེ་པོ་གཅིག་གི་དཔེ་སྤོབས་པ་མཐོན་པོ་དང་ཞེ་པོ་གཅིག་གི་ཤེས་ཡོན་དང་། ཞེ་པོ་གཅིག་གི་ལྷག་བསམ་དང་ཞེ་པོ་གཅིག་གི་བརྩེ་དུང་ཡོད་མཁན་བཟོ་འདྲ་བོ་ཅིག་བྱས་བྱས། སྐད་ཆ་བཤད་བསྡད་མཁན་འདི་འདྲའི་གྲས་འདི་ཚོ། ད་བྱས་ཡོང་དུས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ། དོ་སྣང་ཁོ་རང་མེད་རྒྱུ་ཅིག་རེད་དོ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདི། ཤེས་ཀྱི་ཁོ་རང་མི་འདུག་བ་ཁོང་ཚོ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཤེས་མ་ཤེས་ཀྱི་སྤྱི་འཐུས་21འདི་འདྲ། དགོས་ཡ་ཡོད་མ་རེད། འདི་ཚོ་མར་དང་དུ་ལེན་ནས་ཐོན་དགོས་ཀྱི་ཡོད་རེད། ངོ་ཚ་ཡ་ཡོད་ན། དེ་མེད་ན་དེ་ཚོ་མི་མང་གིས་དེ་ཚོ་ལ་ཕུད་དགོས་ཀྱི་ཡོད་རེད་ད། ངས་དུས་རྟག་ཏུ་བཤད་ཀྱི་ཡོད། ང་འདྲ་བོ་ཅིག་ཡིན་ན། སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཡང་བཅོས་དགོས་ཀྱི་འདུག་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། ད་དྲག་པོ་བསོད་ནམས་ནོར་བུ་ལགས། ཁྱེད་རང་སྒང་ལོགས་ལ། ཨ་ནི་སྒྲུང་བཤད་མཁན་ཁྱེད་རང་སྒང་ལོགས་ལ། ལོ་རྒྱུས་བཤད་མཁན། ད་ཐོན་ཡ་འགོ་བཙུགས་སོང་ཨ། ད་དེ་ག་ནང་བཞིན་གཅིག་གི་ཁྲིམས་ཞིབ་པ་གཞན་པ་གཉིས་དེ། གཞན་པ་གཉིས་ནང་ནས་གཅིག་གི་དེ་མིང་ཤེས་ཀྱི་མེད། གཅིག་གི་མིང་དེ་ཁོ་ནང་ཆེན་ཨ་ཁོ། ཨ་རོ་ཁམས་པ་ནང་ཆེན་ཨ། ཨ་ནི་ཁོའི་མིང་ལ་ཡ་ཐུབ་བསྟན་ལུང་རྟོགས་རེད་ལུང་རིགས་རེད་ག་རེ། ཨོ་ཁོ་རང་ད་ཁྱོད་རང་ཚོ་གི་ཡང་ལོ་རྒྱུས་འདི་འདྲའི་མི་མང་གི་མ་དྲང་གི་རེད་ད། ཁྱོད་རང་ཚོ་ལ་ལོ་རྒྱུས་ཡོད་རེད་ད། དེ་ཚོ་ལོ་རྒྱུས་དེ་ཚོ་མ་དྲང་ངེས་ལ་རེད་བ། ད་དུས་ཚོད་ཏག་ཏག་རེད། སྔ་དྲགས་ཡོད་མ་རེད། ཕྱི་དྲགས་ཡོད་མ་རེད། ད་ཞབས་བཅགས་དེ་ཚོ་སྟོང་པ་བཟོས་རེད་བ། ཨ་ནི་མ་གཅིག་གི་ཁྲིམས་ཞིབ་ལྷན་ཁང་དེ་མ་སྟོང་པ་བཟོས་བཞག་པ་ཡིན་ན། ཁྱོད་རང་ཚོ་ལ་དགོས་རྒྱུ་དེ་ལ་པ་ཀུ་ད་པ་ཀུ་དགོས་རྒྱུ་པ་ལ་པ་ཀུ་ད་ར་རེད། ཁྱོད་རང་ཚོ་ལ་ཏག་ཏག་རེད་བསམ་གྱི་འདུག་དེ་མེད་པ་ཁྱོད་རང་ཚོ་གི་ད་ག་རེ་བྱས་ཡོད་ན་བྱས་ཤོག་མདོག་མདོག་བྱས་པ་ཡིན་ན། ད་རིང་གི་བརྙན་ཐུང་འདི་བརྒྱུད་བྱས་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ས་གནས་ས་ཐོག་ནང་ལོགས་ལ་གཞིས་ཆགས་ཁག་ལ་གཞིས་འགོ་ལས་ཁུངས། ཕྱི་རྒྱལ་ཁག་ལ་དོན་གཅོད་ལས་ཁུངས། ཨ་ནི་དེ་ལས་མར་ཆུང་རུ་བཏང་པ་ཡིན་ན་ས་གནས་ཁག་ལ་བརྒྱ་དཔོན་10དཔོན། ཕྱི་རྒྱལ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ། ས་གནས་སོ་སོ་གི་འཐུས་མི། དྲང་པོ་མ་བྱས་པ་བྱས། ཕྱོགས་སུ་ལྷུང་བྱས་བཀའ་མོལ་རྐྱང་རྐྱང་གནང་བསྡད་པ་ཡིན་ན། ཨ་ནི་ག་ལེ་ག་ཙམ་ཅིག་ལ་ཁྱེད་རང་ཚོ་ལ་བརྩེ་དུང་མེད་པ། ཁྱེད་རང་ཚོ་ལ་ཨ་ནི་བརྩི་བཀུར་མེད་པ་འདི་འདྲའི་ཏན་ཏན་ཆགས་ཀྱི་རེད་ད་བསམ་ས་རོ་ཅིག་ངས་དྲན་གྱི་ཡོད། འདི་ཆགས་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་སྤྱི་ཚོགས་འདི་ལ་མ་འགྲིག་པ་དང་མ་བྱུང་བ་དེ་ཚོ་བཤད་ཐུབ་མཁན་གྱི་མི་ཏན་ཏན་དགོས་ཀྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད། དེའི་ངོས་ནས་ནི་ང་འདྲ་བོ་ཅིག་ཡིན་ན། ཁ་སང་སྔས་མ་ལ་ཡང་ངས་ཀྱི། ད་ངས་ཡང་དྲན་གསོ་ངས་མཚམས་མཚམས་ལ་སྐད་ཆ་བཤད་རྒྱུ་དེ་ཚོ་དྲན་གསོ་བྱེད་ཀྱི་ཡོད་ད། སྲུང་མ་དམར་ནག་གཉིས་དཔལ་ལྡན་ལྷ་མོ་དེ་གཅིག་གི་དཔང་དུ་བཞག་བྱས་རེད་བ། ཨ་ནི་ཨ་མདའ་ཅོ་མིང་དུ་ལགས་ཀྱིས་ཆབ་སྲིད་ཀྱི་དབུ་ཁྲིད་ཁས་ལོང་མེད་པ་ལ་གནས་ཆུང་ལ་ཡང་བཀའ་ལུང་ཅིག་ཞུས་པ་རེད་བ། གནས་ཆུང་གིས་བཀའ་ལུང་དྲག་པོ་འདི་འདྲས་ཕེབས། དེའི་སྟེང་ལ་ཞབས་བརྟན་ཁག་མང་པོ་ཞིག་ཕེབས་ཡོད་རེད་བ། ད་མི་མང་ལ་ཁོ་རང་གིས་བརྡ་ཐོ་འདྲ་བོ་བཏང་རྗེས་མི་མང་ལ་ཡང་ཞབས་བརྟན་འདི་ཚོ་གྲུབ་བཅུག་ཡོད་རེད། ད་ཁོ་རང་གིས་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་རེད་བ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་ངོས་ནས་ནི་ཨ་ནི་དམིགས་བསལ་གྱི་གནས་ཆུང་གི་བཀའ་ལུང་ཕེབས་བཞག་པའི་འདི་སྒང་ལོགས་ལ་ཨ་ནི་ག་རེ་ག་རེ་བྱས་ཡོད། དྲི་བ་གཅིག་འདི་ཡིན། དྲི་བ་གཉིས་པོ་འདི། ཁ་སང་སྔས་མ་ཡང་བཤད་ཚར་བ་ཡིན། དྲི་བ་གཉིས་ཀ་ལོ། ད་རིང་ཡང་ངས་རྣམ་པ་ཚོ་ལ་དྲན་གསོ་ཡིན། ད་བཙན་བྱོལ་བོད་ག་རེ་ཟེར་རྒྱ་གར་དང་ཨ་ནི་དེའི་ནང་ལོགས་ལ་ཁོ་རང་གིས་རྒྱ་གར་བཤད་མི་འདུག་དགོངས་དག་བལ་ཡུལ་དང་འབྲུག་བྱས་བྱས་ལབ་འདུག་མ་གཏོགས་རྒྱ་གར་ལབ་མི་འདུག་ད་ཡང་རྒྱ་གར་ཁོ་རང་ཡང་བརྙན་ཐུང་འདི་ཚོ་ལྟ་ཡ་ཡོད་རེད་ད། ང་ཡང་བརྙན་ཐུང་འདི་ཚོ་ཡང་མི་ང་ཚོ་གྲོགས་པོ་ཁ་ཤས་ཅིག་གིས་ཁྱོད་རང་ཚོ་ལ་དཔང་རྟགས་བསྟན་གྱི་འདུག་ཁྱོད་རང་ཚོ་ང་དཔང་རྟགས་སྟོན་དགོས་ཡ་འདི་འདྲ་གང་ཡང་མེད། ཁྱོད་རང་ཚོ་རྩ་ཁ་རྒྱུ་རྙེད་ཀྱི་རེད་རོ། ཁོ་རང་གིས་བལ་ཡུལ་དང་འབྲུག་ནང་ལོགས་ལ་ཨ་ནི་རྒྱ་ནག་གི་ན་ཚ་འདི་གི་རྐྱེན་པས་ཀྱི་དཀའ་ངལ་འཕྲད་བསྡད་མཁན་ཚོ་ལ་ཨ་ནི་རོགས་པ་བྱེད་ཡ་ཡིན་བྱས་བྱས་དངུལ་ཅིག་ཞལ་འདེབས་ཅིག་བསྡུས་ཡོད་རེད། སྤྱིར་བཏང་ནས་བྱས་པ་ཡིན་ན་ཞལ་འདེབས་བསྡུས་པ་ཙམ་གྱིས་ཁོ་རང་རྩ་ཁྲིམས་དང་འགལ་ཚར་རེད་བསམ་བསམ་རུ་དྲན་གྱི་ཡོད། ཨ་ནི་རྟེན་འབྲེལ་དང་ཁྱད་མེད་རྟེན་འབྲེལ་བླུགས་ཚར་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་1959ནས་རྒྱ་གར་ལ་སླེབས་པ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་བོད་མི་མང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་མི་མང་ལ་ཚུར་སློང་ག་ཡོང་བ་འདི་ང་ནི་གོ་རྒྱུ་གོ་མྱོང་མེད་རེད་བ། སོང་ཙང་ཁོ་རང་གི་རྟེན་འབྲེལ་དང་ཁྱད་མེད་བླུགས་ཚར་རེད། ཨ་ནི་ཁོ་རང་གི་སྒྲིག་གཞི་དང་ཁྱད་མེད་སྒྲིག་འཛུགས་དང་ཁྱད་མེད་བླུགས་ཚར་རེད། མི་མང་ལ་ཡ་ཞལ་འདེབས་བསྡུ་ཡ་ལ། ཨ་ནི་འདི་བཀའ་འཁྲོལ་ཅིག་དགོས་ཀྱི་ཡོད་རེད། ཁོ་རང་གི་བཀའ་འཁྲོལ་འདི་འདྲས་གང་ཡང་ཡོད་མ་རེད། ཨ་ནི་ཐད་ཀར་འདི་ཞལ་འདེབས་འདི་ཚོ་བསྡུས་རེད། ཞལ་འདེབས་བསྡུས་པ་ཙམ་འགྲིག་གི་ཡོད་མ་རེད། ད་ཞལ་འདེབས་འདི་ག་བ་ག་བ་བཏང་ཡོད། ཨ་ནི་སུ་སུ་ལ་རོགས་པ་བྱས་ཡོད། ག་ཚད་ག་ཚད་བཏང་ཡོད། དེ་ཚོ་གི་རྩིས་ཁྲ་འདི་ངེས་པར་དུ་ཅོ་མིང་དུ་ལ་ཀློག་རོགས་བྱེད་ལབ་ཡ་ཡིན་ད། ག་རེ་ཟེར་ལབ་ན་ཞལ་འདེབས་བསྡུ་མཁན་ཅོ་མིང་དུ་གིས་བསྡུས་རེད་བ། ཅོ་མིང་དུ་གིས་བསྡུས་ཡོང་དུས་ཡ་ཅོ་མིང་དུ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་མང་པོ་བསྡུས་ཡོད་རེད། ངས་ཧ་གོ་གི་ཡོད་ད། ང་རང་ཚོ་སུད་སི་ནང་ལོགས་ལ་ནམ་རྒྱུན་སྒོར་མོ་5་10་15་20་དེ་སྤྲད་ལ་ཕངས་བསྡད་མཁན་ཚོ་གིས་ཅོ་མིང་དུ་གིས་ཞལ་འདེབས་བསྡུས་ཤོག་ལབ་དུས་300ཅིག་400ཅིག་དེ་འདྲ་རྒྱག་ཡོད་རེད། ཁོ་གནས་ཚུལ་ཁ་ཁ་རེད། ཁོ་རང་ཚོ་ལ་ལན་འདེབས་རྒྱབ་ན་རྒྱབ་མ་རྒྱབ་ན་མ་རྒྱབ། མི་དཀྱུས་མ་གཅིག་ལ་ཁྱེད་རང་ཚོ་གིས་ཅོ་མིང་དུ་ཁྱོད་རང་གིས་ཞལ་འདེབས་ཅིག་བསྡུ་དགོས་ཀྱི་ཡོད་རེད་ཟེར་ནས་བརྡ་ཅིག་བཏང་ཡོང་དུས། ཁྱོད་རང་གི་ཁ་ལ་བཏགས་བྱས་མི་དཀྱུས་མ་གཅིག་གིས་ཞལ་འདེབས་བསྡུས་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ད་རིང་ང་ཚོ་ལ་རེ་བ་ཅིག་རྒྱག་རེད། མི་མང་དཀྱུས་མ་ལ་རེ་བ་ཅིག་རྒྱག་རེད། ཡིན་དང་ཡིན་བྱས་བྱས་ཞལ་འདེབས་ཕུལ་མཁན་མང་པོ་ཞིག་ཡོད་རེད། སོང་ཙང་འདི་ཚོ་གི་ཚབ་བྱས་བྱས་ཁྱེད་རང་ལ་ཅོ་མིང་དུ་ལ་ཁྱེད་རང་ལ་ཞལ་འདེབས་འདིའི་གྲས་འདི་ཚོ་ག་བ་ག་བ་བཏང་གི་ཡོད་རེད། ག་ཚད་ག་ཚད་བཏང་གི་ཡོད་རེད། འདི་ཚོ་ངེས་པར་དུ་འགྲེལ་བཤད་སྐྱོན་རོགས་གནང་བྱས་ནས། ད་རེས་ངས་ཨ་ནི་འདི་ནང་ནས་དྲན་གསོ་རང་ཡིན། དེ་དང་མཉམ་དུ་ལ་ད་ ད་ངེད་ཀྱིས་གོང་དུ་ལབ་པ་ནང་བཞིན་རེད། ང་རང་ཚོ་གི་རེད་བ། ངས་ལྷག་པར་དུ་ངས་རྟག་པར་2019་གི་སྤྱི་ཟླ་4་པ་ནང་ནས་ང་ཁྲལ་གཏོང་ལ་དོན་2019་གི་སྤྱི་ཟླ་ཕལ་ཆེར་6་པ་དང་7་པ་གཉིས་ཀྱི་བར་རུ་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་མིང་བོས་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་རོགས་བྱེད། བྱས་ནས་སྤྱི་ཚོགས་དྲ་ལམ་ནང་ལ་དོན་ཅིག་བཤད་བསྡད་མཁན་གྱི་མི་གཅིག་བཤད་དགོས་ཡ་རྒྱུ་མཚན་འདི་དང་། ཅོ་མིང་རྡོ་ལ་རྒྱབ་སྐྱོར་བྱེད་མི་དགོས་ཡ་རྒྱུ་མཚན་འདི། ཅོ་མིང་རྡོ་གིས་ཨ་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་གནང་བཞག་རྒྱུ་དང་གནང་རྒྱུ་ལྷག་བསྡད་རྒྱུ་དེ་ཚོ་མུ་མཐུད་ནས་ཁྲིད་ཀྱི་མེད་པ་ལ། འདི་གཏོར་བཤིག་བཏང་གི་ཡོད་པ་འདི་སོ་སོ་ངོས་ནས་གདེང་སྤོབས་མཐོ་པོ་རོགས་བྱེད་ཡོད། ཡིད་ཆེས་རོགས་བྱེད་ཡོད་དེ་ལ་ཡ། རེད་བ། སོང་ཙང་ཁོ་རང་ལ་རྒྱབ་སྐྱོར་བྱེད་མི་དགོས་རྒྱུ་མཚན་དེ་འདི་ཡིན། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་འདྲ་བོ་བྱས་ན། ཁོ་རང་གི་ཕྱག་ལས་ག་རེ་འདྲ་བོ་ཅིག་གནང་བ་ཡིན་ན། ཨ་ནི། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་གནང་བཞག་པའི་ཕྱག་ལས་དེ་ཚོ་ཚང་མ་མར་བསུབ་ཡག་གི་འབད་བརྩོན་རོགས་བྱེད་འགྲོ་བསྡད་ཀྱི་འདུག་སོང་ཙང་འདི་གི་ཟུར་གཅིག་ཨ་རི་གཞུང་གིས་ད་རེས་ཡི་གེ་འདི་སྒང་ལོགས་ལ། ད་གང་ལྟར་ཁྱོད་རང་ཡ། སྲིད་སྐྱོང་སླེབས་པ་ལ་འཚམས་འདྲི་ཡོད། ཡིན་ན་ཁྱོད་རང་སྲིད་སྐྱོང་དམ་འབུལ་ཞུ་ཡ་ལ་ཡུན་རིང་པོ་རོགས་ཅིག་འགོར་སོང་། ཨ་ནི་ད་ལྟ་བར་དུ་བཀའ་ཤག་བཙུགས་ཐུབ་མི་འདུག་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་ད་འདི་ཚོ་མང་པོ་ཅིག་བཀོད་ཡོད་རེད་དབྱིན་ཇི་སྒང་ནས། སོང་ཙང་འདི་ཚོ་ཚང་མ་ལོ། ཨ་ནི་བཀོད་དགོས་ཀྱི་ཡོད་རེད་མདོག་མདོག་ཟེར་རེད། ད་ཁོང་ཚོ་མཁས་པ་རྐྱང་རྐྱང་རེད་བ། ཡི་གེ་འབྲི་མཁན་ཨ་རི་ཟེར་མཁན་ཆབ་སྲིད་ལ་མཁས་པ་རེད། ཡིག་སློབ་སྦྱོང་འདི་ཚོ་མཁས་པ་རེད་མ་གཏོགས་ཁ་ཐུག་ཁ་ཐུག་ཁྱོད་ལ་འདི་བྱེད་ཀྱི་ཡིན་ངས་བྱེད་ཀྱི་ཟེར་ན་འགྲིག་གི་མ་རེད་བ། སོང་ཙང་འདི་འདྲའི་ཅིག་ཡི་གེ་འདི་སྒང་ནས་བརྡ་ལན་མང་པོ་ཞིག་སྤྲད་ཡོད་རེད། སོང་ཙང་སྐུ་ངོ་བློ་བཟང་སེང་གེ་གིས་སྐབས་ནང་ལོགས་ལ་སྐུ་ངོ་ལགས་དང་སྐུ་ངོ་ལགས་འོག་ལ་ཡོད་བཞག་པའི་གི་བཀའ་ཤག་དང་། ཨ་ནི་བཀའ་ཤག་ཚོ་གི་འོག་ལ་ཡོད་བཞག་པའི་དྲུང་ཆེ་རྣམ་པ། ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་གི་ས་གནས་ཀྱི་མི་མང་དང་ཚང་མ་ལོག་གི་སྐུ་ལས་བསྐྱོན་བྱས། ཡ་ཐག་ཆད་བཟོས་བཞག་པ་འདི་ཚོ་ད་ཁོ་གི་ཡ་མེད་ར་བཏང་བྱས། ཨ་ནི་ཡ་མེད་ར་བཏང་ནས་བཞག་ཨ་ནི། དེ་འདྲའི་ཡ་མེད་ལྷག་བསྡད་པ་ཡིན་ན། ད་ལྟ་ཨ་རིའི་གཞུང་ནང་ནས་ང་རང་ཚོ་ལ་རྒྱབ་སྐྱོར་ག་ཚད་རག་གི་ཡོད་པ་དེ། ཨ་ནི་འདི་ཁོས་ཀྱི་ཡ་མེད་བཏང་བ་ལ་བལྟ་ནས་ཆད་འགྲོ་བ་ཡིན་ན་དཔེ་བསགས་ཀྱི་རེད་བསམ་ས་རོགས་ཞིག་དྲན་བྱས། ཨ་ནི། ངས་འདི། ད་རིང་དྲན་གསོ་རང་ཡིན། སྐབས་དེ་དུས་ནས་ཅོ་མིང་རྡོ་ལ་རྒྱབ་སྐྱོར་བྱེད་མི་དགོས་རྒྱུ་མཚན་དེ་དེ་འདྲ་ར་བ་ཅིག་ཡིན། ད། ཁ་སང་མི་ཁ་ཤས་ཅིག་གིས་ཨ་རིའི་བོད་ཀྱི་ཐེབས་ཁང་དང་། བོད་མིའི་སྒྲིག་འཛུགས་བར་ན་ལ་ཁྱད་པར་ག་རེ་ཡོད་རེད། འདི་ག་འདྲས་རེད་ཅི་འདྲས་རེད། ང་ཚོ་ཧ་གོ་གི་མེད། ཏོག་ཙམ་ཅིག་གིས་ང་ཚོ་ལ་གསལ་བཤད་བྱེད་དང་ཟེར། ང་ཞེ་པོ་འདི་འདྲས་ད་གསལ་བཤད་རྒྱབ་མཁས་པ་དང་འདི་འདྲས་ད་གང་ཡང་མེད་རེད་བ། ཡིན་ན་ང་རང་གི་བསམ་བློ་བཏང་སྟངས་དང་ང་རང་ཧ་གོ་ཡོད་པ་ཅིག་གི་ནང་ལོགས་ལ། ཨ་རིའི་བོད་ཀྱི་ཐེབས་ཁང་འདི་ཐོག་མ་བཙན་བྱོལ་བོད་གཞུང་གི་རེད་བསམ་ས་རོགས་ཞིག་དྲན་གྱི་ཡོད། སོང་ཙང་། བོད་ཀྱི་ཐེབས་ཁང་ཨ་རིའི་བོད་ཀྱི་ཐེབས་ཁང་འདི། རིན་ཆེན་དར་ལོ་སྐབས་སུ་རིན་ཆེན་དར་ལོ་གི་ཚར་བའི་རྗེས་ལ་རིན་ཆེན་དར་ལོ་དང་རིན་ཆེན་དར་ལོ་ཚར་བའི་རྗེས་ལ་ཨ་ནི་ཁོ་སྒེར་བདག་ཅན་གྱི་སྡེ་ཚན་ཅིག་ཆགས་རེད་བ། སོང་ཙང་འདི་སྒང་ལོགས་ལ་ཁ་སང་ང་ཚོ་བསོད་ནམས་དོན་གྲུབ་ལགས་དང་ང་རང་ཚོ་གི་བསྟན་འཛིན་ལུང་རྟོགས། ང་ཚོ་གང་ལྟར་ཧྥ་རན་སི་ལ་ཡོད་མཁན་ཆོས་གྲོགས་ཅིག་གིས་འགྲེལ་བཤད་ཡག་ཐག་པ་བསྐྱོན་སོང་ཨ། སོང་ཙང་སྐུ་ངོ་བློ་བཟང་སེང་གེའི་སྐབས་ནང་ལོགས་ལ། དངུལ་འདི་བོད་ཀྱི་ཐེབས་ཁང་བརྒྱུད་ནས་མ་ཡོང་དགོས་ཡ་དང་ཐད་ཀར་ཡོང་དགོས་ཡ་འདི་བོད་ཀྱི་ཐེབས་ཁང་ལ་མཐོང་ཆུང་བཏང་བོད་ཀྱི་ཐེབས་ཁང་ལ་ཨ་ནི་ཅིག་གི་འགྲིག་གི་མི་འདུག་བསམ་ས་ཅིག་གི་རྣམ་འགྱུར་སྟོན་བྱས་ཨ་ནི་གནང་གནང་བྱས་བྱས་འདི་ཐད་ཀར་འཁྱེར་ཡོང་རྒྱུ་འདི་འདྲའི་གང་ཡང་མ་རེད། རེད་བ། ཨ་རིའི་གཞུང་གིས་བོད་གཞུང་ལ་རོགས་དངུལ་ཐད་ཀར་སྤྲད་ཡོང་དུས། ཨ་ནི་ཨ་རིའི་གཞུང་གིས་བོད་གཞུང་ལ་ངོས་ལེན་བྱེད་ཀྱི་ཡོད་པ་འདི་རྣམ་པ་ཅིག་དང་བརྡ་ལན་ཅིག་གསལ་པོ་ཞེ་པོ་ཅིག་རྒྱ་ནག་ལ་འཕྲད་བསྡད་ཀྱི་ཡོད་རེད་བ། དེའི་སྒང་ལ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་སོང་བ། རྒྱ་གར་ནང་ནས་གསར་འགོད་པ་འདི་ཚོ་གིས་ཨ་ནི་US government ने भारत में रह रहे तिब्बत सरकार को ཨ་ནི་मदद का पैसा डायरेक्ट भेजकर चाइना को बहुत बड़ा संदेश दिया है ལབ་ནས་ལབ་ཀྱི་འདུག་བ། བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད་བྱས་བྱས་དེ་འདྲ་བཤད་བསྡད་ཀྱི་འདུག་བ། ད་དེ་ག་ནང་བཞིན་ཅིག་གི་རྒྱ་གར་ངོས་ནང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་ག་དུས་ད་ཅིག་གི་ངོས་ལེན་བྱེད་ཀྱི་ཁས་ལེན་བྱེད་ཀྱི་བྱེད་ཀྱི་ད་རྒྱ་གར་གྱི་གསར་ཁང་འདི་ཚོ་ནང་ནས་མང་པོ་ཅིག་དེ་སྐབས་ནང་ལ་སྐད་ཆ་ཐོན་སོང་། སོང་ཙང་། ད་ང་ཚོ་གི་ལོ་རྒྱུས་མང་པོ་ཅིག་ཡོད་རེད་རོ། རིགས་ཁ་ཤས་ཅིག་གིས་ བློ་བཟང་སྙན་གྲགས་དང་སྐུ་ངོ་བློ་བཟང་སེང་གེ་ལགས་འཆམ་པོ་ཡོད་རེད། གྲོགས་པོ་རེད་བཤད་མཁན་ཡོད་རེད། ཡང་ང་རང་གི་ལྟ་བ་འདི། ང་རང་གི་བསམ་བློ་བཏང་སྟངས་འདི། བློ་བཟང་སྙན་གྲགས་དང་སྐུ་ངོ་བློ་བཟང་སེང་གེ་ལགས་འཆམ་པོ་ཡོད་པར་གང་ཅི་གཅིག་ན་ལ་འཆམ་པོ་གཏིང་གི་འཆམ་པོ་ཨ་ཡིན་ན་བསམ་ས་རོ་ཞིག་རེད་བ། འཆམ་པོ་ཟེར་དུས་ཙམ་པ་གཅིག་གིས་གཅིག་ལ་ཡིད་ཆེས་དགོས་པ་དང་། གཅིག་གིས་གཅིག་ལ་ཡ་བརྩི་མཐོང་དགོས་པ་དང་། གཅིག་གིས་གཅིག་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཐུབ་མཁན་གཅིག་ལ་ཨ་ནི་འཆམ་པོ་དང་སྟོབས་བཟང་གི་མིང་ཅིག་སླེབས་ཡོང་གི་ཡོད་རེད་བ། སྐུ་ངོ་བློ་བཟང་སེང་གེ་ཐོག་མ་2016ནང་2016ནང་ལོགས་ལ་ཐོག་མ་ཅོ་མིང་ཐོག་གི་དགག་པ་རྒྱག་ཡ་དེ་ས་ཡ་གཅིག་དང་ཕྱེད་ཀ་ཡིན་ས་ཡོད། 1.5ལབ་ཀྱི་འདུག་བ། ས་ཡ་གཅིག་དང་ཕྱེད་ཀ་ལྐོག་ཟ་རུལ་སུངས་བྱས་རེད་བྱས་བྱས། དང་པོ་དེའི་ནང་ལོགས་ལ་ཅོ་མིང་ཐོག་གི་དེ་གཅིག་དགག་པ་རྒྱག་རེད། དེ་གཅིག་སྐྱོན་བརྗོད་བཙུགས་རེད། དེ་གཅིག་ག་ལ་བ་གཞི་ཆགས་མེད་པའི་གི་ཨ་ནི་ནག་ཉེས་ཅིག་བཙུགས་རེད། ད་ས་ཡ་གཅིག་དང་ཕྱེད་ཀ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་དང་བོད་ཀྱི་ཐད་ཀར་བར་གཉིས་ལ་བཀའ་མོལ་ག་རེ་ག་རེ་བྱུང་ཡོད་མེད་འདི། དེ་གི་གནས་ཚུལ་ཆ་ཚང་འདི་ཅོ་མིང་ཐོག་ལག་པ་ལ་སུས་ཀྱིས་བསྐྱལ་རེད། སྐུ་ངོ་བློ་བཟང་སེང་གེ་གིས་ནི་ཅོ་མིང་ཐོག་ལ་སྤྲད་ཀྱི་མ་རེད་བ། ངེད་ཀྱིས་བོད་ཀྱི་ཐད་ཀར་མཉམ་དུ་ཨ་ནི་དངུལ་ལེན་རྒྱུ་རུ་དངུལ་ལེན་རྒྱུ་འདི་སྒང་ལོགས་ལ་གྲོས་གཞི་གྲོས་འཆར་འདི་འདྲས་བཞག་ཡོད། དངུལ་འདི་གམ་ཅིག་སླེབས་ཡོད་བྱས་ནས་སྐུ་ངོ་བློ་བཟང་སེང་གེ་གིས་ནི་ཅོ་མིང་ཐོག་ལ་སྤྲད་ཀྱི་མ་རེད། ད་གཞན་པ་སུ་ཡོད་རེད། ད་གནས་ཚུལ་འདི་ཧ་གོ་ཡ་ཅིག་ལ་བོད་ཀྱི་ཐད་ཀར་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་གཉིས་ཀྱི་བར་དུ་ནང་ལོགས་ལ་ཨ་ནི་ནང་འགྲིག་ཅིག་གི་སྐད་ཆ། ནང་དོན་གྱི་ངང་ནས་སྐད་ཆ་བྱུང་ཆོག་ཟེར་བ། ཡིན་ན་མཐའ་མ་འདི་རུ་ཁོ་རང་ཁོ་རང་ཡང་ཕུ་འདྲ་བོ་ཤོར་རྗེས། ས་ཡ་གཅིག་དང་ཕྱེད་ཀ་འདི་ཟ་ཡོད་མ་རེད། སུ་གཅིག་གི་སྦ་ཁུག་ནང་ལ་འགྲོ་ཡོད་མ་རེད། འདི་ཁོ་འགྲོ་ས་ཏག་ཏག་ཅིག་ནང་ལ་འགྲོ་ཡོད་རེད་ཅེས་བཤད་པ་རེད་བ། ཡིན་དེ་གི་ད་ངས་ཀྱི་རྒྱུ་མཚན་འདྲ་བོ་བཤད་ཀྱི་ཡོད་རེད་བ། བློ་བཟང་སྙན་གྲགས་འདྲ་བོ་ཅིག་ཡིན་ན་འཆམ་པོ་རེད་ཟེར་ནི་མཐའ་གཅིག་ཏུ་ངས་ཀྱི་འཆམ་པོ་ཨ་ཡིན་ན། འཆམ་པོ་ལབ་དུས་ཙམ་པ་ད་སྟོབས་བཟང་ཆགས་དགོས་དགོས་རེད་བ། སྟོབས་བཟང་ཆགས་ཚར་བའི་རྗེས་ལ་སྟོབས་བཟང་གཅིག་གིས་གཅིག་ལ་ཡ་ཡིད་ཆེས་སླེབས་ཡ་དང་། གཅིག་གིས་གཅིག་ལ་ཡ་ག་རེ་ཟེར་བ་རེད། ད་གཅིག་གིས་རྒྱབ་སྐྱོར་བྱེད་ཐུབ་མཁན་དང་། གཅིག་གིས་གཅིག་ལ་ཡ་ཁ་ལ་རྐང་པ་ལ་ཡ་ཐག་པ་བཏགས་བྱས་མ་འཐེན་གྱི་འདི་འདྲའི་གཅིག་གི་སྟོབས་བཟང་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གི་དེ་ག་ཅིག་འཆམ་པོ་ད་ང་ཅོ་མིང་ཐོག་ལ་དགའ་པོ་བྱས་དེ་ངས་མི་མང་པོ་མཉམ་དུ་འཆམ་པོ་ཡོད། གང་ཟེར་ན་ང་ཚོ་དུས་རྟག་ཏུ་སྐད་བཤད་དེ་གོ་ལ་ང་ལ་ཐུག་དུས་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན། ཁ་ལག་ཟ་ཡིན་པས། ཟ་ཡིན། ཨེ་ཝེ་ཨེ་ཟེར་ནས་སྐད་བཤད་ཀྱི་ཡོད། དེ་ལ་ཡ་འཆམ་པོ་ཅིག་ལབ་ཀྱི་མ་རེད་བ། སོང་ཙང་ངས་དེའི་སྐབས་ནི་ཁོ་རང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ཁོ་རང་ལབ་ཀྱི་ཡོད་བ། བློ་བཟང་སྙན་གྲགས་དང་། བཀྲ་ཤིས་དབང་འདུས་དང་། ད་རྒྱ་རི་སྒྲོལ་མ་ལགས་དང་། ཨ་ནི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། ད་འདུག་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། རྒྱ་རི་སྒྲོལ་མ་ལགས་གཉིས་ཀྱི་གནས་སྟངས་ཁ་ཁ་རེད། དེའི་ནང་ནས་ལྷག་པར་དུ་རེད་བ། བློ་བཟང་སྙན་གྲགས་དང་། ཨ་ནི་ག་རེ་ཟེར་བ་རེད། དྲུང་ཆེ་དངོས་གྲུབ་ལགས་བྱས། བཀྲ་ཤིས་དབང་འདུས་འདི་གསུམ་འདི། ཁོ་རང་ཚོ་གསུམ་ལ་འོས་ཤོག་ཐོབ་ཀྱི་མ་རེད། འོས་ཤོག་རག་གི་མ་རེད། ཁོ་རང་ཚོ་གདེང་ཚོད་ཡོད་རེད། ཡིན་ནའི་ཁོ་རང་ཚོ་གསུམ་བཏང་གི་མི་འདི་གིས་ག་རེ་བྱས་ནས་བླངས་རེད་ལབ་པ་ཡིན་ན། ཁོང་ཚོ་གསུམ་ལ་རྒྱ་རི་སྒྲོལ་མ་དང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་འོས་གཏོར་ཡ་ཆེད་དུ་བླངས་རེད་བ། རེད་བ། མི་མང་པོ་ཅིག་གིས་རྩིས་ག་རེ་རྒྱག་གི་ཡོད་རེད། དེ་སྐབས་ནང་ལོགས་ལ། མི་མང་པོ་ལབ་དུས་ཙམ་པ། དར་ནག་ཚོགས་པ་དང་། ད་ག་ནང་བཞིན་ཅོ་མིང་ཐོག་ལ་ཡ། རྒྱབ་སྐྱོར་བྱས་བསྡད་མཁན་གྱི་མི་སྣ་སྐད་གྲགས་ཆེན་པོ་འདི་ཚོ་གིས་ལབ་ཀྱི་ཡོད་ད། ད་མི་སྣ་སྐད་གྲགས་ཆེན་པོ་འདི་ཚོ་གིས། ང་རང་ཚོ་ད་ལྟའི་དུས་ཚོད་འདིའི་ནང་ལ་ཁམས་པ་ཚོ་གིས་ཕྱོགས་ཁག་གི་ཕྱོགས་ཞེན་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། ངའི་བསམ་པ་ལ་ཁམས་པ་གི་ཕྱོགས་ཁག་གི་ཕྱོགས་ཞེན་རྩ་བ་རང་བྱེད་ཀྱི་མི་འདུག་རེད་བ། ང་རང་ཚོ་སུ་འདྲ་བོ་འཇོན་གྱི་ཡོད་ན། འཇོན་པོ་དེ་དངོས་གནས་དྲང་གནས་ཡ་གི་སྒང་ལ་སྐྱེལ་ཡ་དེ་ང་རང་ཚོ་བོད་མི་རིགས་ཀྱི་ལས་འགན་རེད། རེད་བ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཨ་མདོ་དང་དབུས་གཙང་མི་མང་ཚོ་ལ་ཨ་མདོ་དང་དབུས་གཙང་གི་ལས་བྱེད་རྒན་པ་དེ་འདྲའི་སྤྱི་འཐུས་ཚོ་ཟུར་པ་ཚོ་གི་མགོ་ཐོག་གཡུག་བྱས། ཨ་ནི་རྣམ་པ་ཚོ་ལ་ཡ། དངོས་གནས་དྲང་གནས་ཅིག་གི་ག་ལབ་དགོས་རེད་ཕ་གི། ཧིན་དི་ཡིན་ན་རྡོ་ཁ་སྤྲད་སོང་ལབ་ཀྱི་རེད། རྡོ་ཁ། རེད་བ། མ་གཏོགས་ཅིག་གི་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རེད་བ། དངོས་གནས་དྲང་གནས་རྣམ་པ་ཚོ་གི་དབུས་གཙང་ཁོ་རང་ངས་ཟུར་དུ་བཞག་ནས་སྐད་བཤད་ཀྱི་རེད་བ། དབུས་གཙང་མི་མང་རང་གིས་དངོས་གནས་དྲང་གནས་སེམས་པ་ནང་ལོགས་ལ་བོད་སྤྱི་པ་རང་བསམ་བློ་བཏང་། སྒང་ལ་བསྡད་མཁན་སྤྱི་འཐུས་ཚོ་དང་ཟུར་པ་དེ་ཚོ་གི་སྐད་ཆ་ལ་མ་ཉན་ནས། དངོས་གནས་དྲང་གནས་དཀྱིལ་མ་ལ་བསྡད་བྱས་བསམ་བློ་ཡག་པོ་བཏང་གི་ཡིན་ན། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཉམ་དུ་ཁ་གཏད་ལ་ཡ། སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་ཡར་ལངས་དགོས་ཀྱི་ཡོད་རེད། སྐུ་ངོ་དྲུང་ཆེ་དངོས་གྲུབ་དབུས་གཙང་བསྐྲུན་ན་མ་བཏང་མཁན་ཅིག་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་2021ནང་ལོགས་ལ་མི་མང་མང་པོ་ཅིག་དབུས་གཙང་མི་མང་མང་པོ་ཅིག་གིས་ཁྱེད་རང་ཚོ་གི་སྤྱི་འཐུས། ཁྱེད་རང་ཚོ་གི་འཐུས་མི། ཁྱེད་རང་ཚོ་གི་བརྒྱ་དཔོན་བཅུ་དཔོན། ཁྱེད་རང་ཚོ་གི་ཟུར་པ། བཀའ་བློན། ཟུར་པ། རེད་བ། དེ་ཚོ་ལ་ཡ་ཉན་བྱས། དེ་ཚོ་གི་ཁ་ལ་ཡ་ལྟ་བྱས། ཅོ་མིང་དུ་བླངས་པ་འདི་ནོར་བ་རེད། ངས་ཆོལ་ཁ་གི་འཐེན་ཤེད་འདི་ནི་འགྲོ་གི་འདུག་ལབ་ཡ་འདི། རེད་བ། ཅོ་མིང་དུ་ལ་རྒྱབ་སྐྱོར་བྱས་བསྡད་མཁན་ཨ་མདོ་གི་ཡོད་ན་མེད་ན་སུ་ཡོད་རེད་ད། ང་རང་ཚོའི་སྤྱི་ཚོགས་ནང་ལོགས། སྐྱབས་མགོན་རིན་པོ་ཆེ་འཁྲུངས་ས་ཨ་མདོ་ནས་འཁྲུངས་རེད། སྐྱབས་མགོན་རིན་པོ་ཆེ་ཨ་མདོ་རེད། ད་ངས་བརྡ་ལན་ད་དེ་ངས་མགོ་མགོ་གཅིག་པུ་བཤད་ཀྱི་ཡོད། ད་གང་ཟག་བཤད་ཀྱི་མེད། སོང་ཙང་འདི་འདྲའི་གི་གང་ཟག་འདི་ཚོ་གིས་ཅོ་མིང་དུ་ལ་ཡ་རྒྱབ་སྐྱོར་བྱས་ཡོང་དུས་ཙམ་པ་ཆོལ་ཁ་གི་འཐེན་ཤེད་མེད་ན་ག་རེ་རེད། རེད་བ། ཅོ་མིང་དུ་གིས་ཁྱེད་རང་ཚོ་གིས་ཞེ་པོ་ཅིག་འཇོན་གྱི་རེད། ཞེ་པོ་ཅིག་སློབ་སྦྱོང་ཡོད་རེད། ཞེ་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། བཀའ་ལ་ཡ་བརྩི་མཁན་རེད་ཟེར་ནས་བླང་རྒྱུ་རེད་པས་ཟེར་ན་རྩ་བ་རང་ནས་མ་རེད། ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱས་རེད་ཟེར་ན་རྩ་བ་རང་ནས་རྒྱབ་སྐྱོར་བྱས་ཡོད་མ་རེད། ཁྱོད་རང་ཚོ་ཨ་མདོ་ཅིག་རེད། ཅོ་མིང་དུ་ཨ་མདོ་ཅིག་རེད། ད་ལི་ཁམས་པ་གི་རྒྱུ་འདི་ཅིག་ཡོད་ར། ག་རེ་ཟེར་དགོས་རེད། གནས་ཅིག་ཡོད་ར། ཁམས་པ་གི་ཅིག་ལིང་ལབ་ཀྱི་འདུག་བ། མུ་མཐུད་ནས་འགྲོ་སྡོད་ཡ་ཅིག་ཡོད་ར་བ། ཁོ་མེ་འཁོར་དང་མ་སོང་ན་པ་རིང་པོ་བྱས་ནས་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་འདི་འདི་བཅད་དགོས་ཀྱི་འདུག་འདི་འདི་བཀག་དགོས་ཀྱི་འདུག་འདི་མུ་མཐུད་ནས་འགྲོ་བསྡད་ཡ་ཆུ་འདི་ཆུ་འདྲ་བོ་ཁྱེད་ཆུ་དང་སྐྱེ་དམན་མ་སོང་ན་ཆུ་འདི་མུ་མཐུད་ནས་འགྲོ་བསྡད་དགོས་ར་བ། ཆུ་འདི་བཀག་དགོས་ཀྱི་འདུག་བྱས་བྱས་ཁྱོད་རང་ཚོ་གི་ལྟ་བ་ནང་ལ་དེ་མ་གཏོགས་ཡོད་མ་རེད་བ། སོང་ཙང་ལྟ་བ་ནང་ལོགས་ལ་ཆུ་འདི་བཀག་དགོས་ཀྱི་ཡོད་ན། དྲུང་ཆེ་དངོས་གྲུབ་ལ་ཡར་སྐྱེལ་དགོས་ཀྱི་ཡོད་རེད་བ། སོང་ཙང་ཁྱོད་རང་ཚོ་གི་དང་པོ་འདི་ནང་ལ་རྩིས་རྒྱག་དུས་ཙམ་པ་ཁྱོད་རང་ཚོ་གི་རྩིས་གོ་ལོག་ཐེབས་ཡོད་རེད། ནོར་ཡོད་རེད། ངས་ཨ་ད་ཁྱེད་རང་ཚོ་ལ་ཞུ་གི་ཡོད་རེད་བ། ཁྱེད་རང་ཚོ་མི་རྒན་པ་དེ་ཚོ་ལ་དྲག་ག་དེ་ཚོ་ལ། སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡོད་ན་མེད་ན་རེད་བ། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་བླ་མ། ཚེ་འདི་ཕྱི་གཉིས་ཀྱི་དངོས་གནས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་རེད། ད་ལན་གཅིག་གི་མིང་འབོད་ཡ་ལ་ཡ་ང་ཚེ་ཐུང་ཐུང་རོགས་བྱེད་ཡོང་གི་འདུག་རེད་བ། སོང་ཙང་ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཅིག་གི་ཆོལ་ཁ་གི་འཐེན་འཁྱེར་བྱས་མེད་པ་ཡིན་ན། ཨ་ནི་ད་རེས་ཁྱོད་རང་ཚོ་གི་འོས་བསྡུ་སྐབས་ནང་ལོགས་རྒྱབ་སྐྱོར་བྱས་ནས་བླངས་བཞག་མཁན་གྱི་མི་འདི་གི་ཟླ་བ་བཞི་ཅིག་ད་ཟླ་བ་གསུམ་ལྷག་ཙམ་འགྲོ་གི་ཡོད་རེད། ག་རེ་གནང་སོང་། ག་རེ་བྱས་སོང་ད་ཁོས། ཁོ་རང་སྲིད་སྐྱོང་ཡིན་བྱས་བྱས་ཁོ་རང་གི་གཅིག་པོ་ཅིག་ཕོ་རོག་དཀར་པོ་ནང་བཞིན། ཁོ་རང་ཕོ་རོག་ནག་པོ་དཀྱིལ་ནང་ལ་ཕོ་རོག་དཀར་པོ་ནང་བཞིན་བྱས་བྱས་ལྷག་བསྡད་འདུག་ཁོ་རང་གཅིག་པོ་ཅིག་སོང་ཙང་འདི་འདྲའི་བྱས་པ་ཡིན་ན། དངོས་གནས་དྲང་གནས་ཁྱེད་རང་ཚོ་ཨ་ད་ཞེ་པོ་ཅིག་གི་ལྷག་བསམ་རྣམ་དག་དང་ཞེ་པོ་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་ཡོད་ལབ་ཡ་དེ་དེ་ཚོ་ཐེ་ཚོམ་རེད། དངངས་འཚབ་རེད། ང་འདྲ་བོ་མི་མང་པོ་ཅིག་དངངས་འཚབ་དང་དངངས་སྐྲག་ཡོད་རེད། སྐུ་སྒེར་ཡིག་ཚང་དང་དགའ་ལྡན་ཕོ་བྲང་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་ད་ཐོན་གྱི་འདུག་བ། འཆི་མེད་རིག་འཛིན་འདྲ་བོ་དང་མི་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་བ་ཉེན་ཁ་ཆེན་པོ་ཞེ་པོ་དེ་འདྲ་ལས་ཀ་བྱས་བཞག་རྒྱུ་དེ་འདྲ་རྐྱང་རྐྱང་ཅིག་ཐོན་གྱི་འདུག་བ། ད་འགན་ཆ་ཚང་དེ་དགའ་ལྡན་ཕོ་བྲང་གི་འགན་ཆ་ཚང་དེ་ཨ་འདའི་སྐབས་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་སྔས་མ་ནས་ངའི་བླ་མའི་བཀའ་བརྩི་ཡག་བྱས་དང་བླ་མ་ལ་ཡང་ཞབས་ཕྱི་ཞུ་ག་སླེབས་ཡིན་མ་གཏོགས། བོད་བསྟན་པ་ཆབ་སྲིད་གཉིས་ཀྱི་སྒང་ལོགས་ལ་འདི་བྱེད་ག་ང་སླེབས་མེད། ད་བླ་མའི་གི་ཞབས་ཕྱི་ཞུ་ཡག་གི་དུས་ཚོད་སླེབས་ཡོད་རེད་ད་འོ། ད་སྐུ་མཁྱེན་ཞབས་ཕྱི་ཞུ་རོགས་བྱས། མི་འདིའི་གྲས་འདི་ཚོ། ད་ང་ཚོ་གི་ལོ་རྒྱུས་སྐད་ཆ་བཤད་ནས་འགྲོ་བ་ཡིན་ན་ཁྱེད་རང་ཚོ་ལ་ཡང་བཤད་ཡ་ཡོད་རེད། ང་ལ་ཡང་བཤད་ཡ་ཡོད་རེད། མི་ཚང་མ་ལ་བཤད་ཡ་ཡོད་རེད། སྐུ་སྒེར་ཡིག་ཚང་དང་དགའ་ལྡན་ཕོ་བྲང་ནང་ལ་ཅོ་སྤེན་ཚེ་གི་གཉེན་ཉེ་ཚན་ག་ཚད་ཡོད། ག་རེ་ག་རེ་ཡོད། ཚང་མ་ལ་བཤད་ཡ་ཡོད་རེད། མ་བཤད་མེད་པ་སུ་གཅིག་ཡོད་མ་རེད། སོང་ཙང་འདི་འདྲའི་གི་ཐོག་ནས་ཡིན་ན་རེད། ད་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ངས། ཟམ་གདོང་རིན་པོ་ཆེ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་བསམ་རུ་དྲན་ཡོང་གི་འདུག་རེད་བ། ད་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རྔོག་ལོ་ཆགས་མ་དགོས་ན་རྔོག་ལོ་མ་ཆགས་ན་ཡག་གི་རེད་དྲན་གྱི་འདུག་རེད་བ། དེ་གི་རྣམ་པ་ཚོ་ལ་ད་དེ་གི་ཁྲིམས་ཞིབ་པ་གསུམ་པོ་ལ། དུས་རྟག་ཏུ་ང་ད་འགྱུར་བ་འགྲོ་མེད། ད་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད་བ། བཟང་སྤྱོད་ཁོ་རང་སྒང་ནས་འབོད་སྐུལ་བྱེད་དགོས། རྣམ་པ་གསུམ་མར་བབས་རོགས་བྱེད། གང་ཟེར་ལབ་ན་རྣམ་པ་གསུམ་གྱི་གོ་དོན་ནི་གྲུབ་ཡོད་རེད་ད། ཁྱོད་རང་ཚོ་ཡ་རང་ཅག་ཡ་སྐད་བཏང་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད། རྒྱུ་མཚན་ཞེ་དྲག་ཡོད་མ་རེད། སྤེན་པ་ཚེ་རིང་ལ་ཡ་དམ་ཆོས་ཕུལ་ཡ་དམ་པ་ཕུལ་དང་ཕུལ་ཡ་གི་ཆེད་དུ་ལ་ཁྱོད་རང་ཚོ་གསུམ་རང་ཅག་ཡ་སྐད་བཏང་རོགས། དེ་ནི་ད་དོན་དག་གྲུབ་ཚར་རེད་བ། ད་དོན་དག་གྲུབ་ཚར་བའི་རྗེས་ལ་ཞབས་བཅགས་འདི་སྟོང་པ་བཟོ་རོགས་བྱེད། ལས་ཁུངས་འདི་སྟོང་པ་བཟོ་རོགས་བྱེད། ད་རྣམ་པ་ཚོ་མར་ཕེབས་རོགས་བྱེད། རྣམ་པ་གསུམ་ལ་རྒྱབ་སྐྱོར་བྱེད་མཁན་གྱིས་ལྷིང་རྒྱག་གི་རེད་བས། ཁྱོད་རང་ཚོ་གསུམ་མར་བསྡད་ནས་ལྷིང་རྒྱག་གི་རེད་བས། རྒྱག་གི་མ་རེད། དེ་མ་འོངས་པ་སྐད་ཆ་རེད། མ་འོངས་པ་སྐད་ཆ་ད་ནས་མ་བཤད། དང་པོ་དེ་ནང་ལོགས་ལ་སོ་སོ་གི་ལས་ཁུངས་དེ་ད་ཁྲིམས་ཞིབ་ལྷན་ཁང་འདི་སྟོང་པ་བཟོ། ཁྲིམས་ཞིབ་ལྷན་ཁང་གི་རྐུབ་བཀྱག་གསུམ་པོ་འདི་སྟོང་པ་བཟོས་ད། ལྷིང་འཇགས་པོ་ཆགས་ཀྱི་འདུག་ད་མི་འདུག་ལྟ་ད། 2011 ནས་2016། 2016 ནས་2021བར་དུ་ནང་ལོགས་ལ་ལྷིང་འཇགས་པོ་ཆགས་སོང་། ཁམས་པ་སུ་གིས་ཁྱེད་རང་ཚོ་ལ་ཁ་གཏད་བཅག་སོང་། དར་ནག་ཚོགས་པ་ཚོ་གིས་དུས་རྟག་ཏུ། དུས་རྟག་ཏུ། ལོ་10རིང་ག་སྲིད་སྐྱོང་དང་སྐུ་ངོ་བློ་བཟང་སེང་གེ་དང་སྐུ་ངོ་བློ་བཟང་སེང་གེ་བཀའ་ཤག་ལ་ཡ། ཁ་བཏང་བཏང་ཁ་བཏང་བཏང་བ་བྱས་འགྲོ་ཡིན་པ། དོན་གཅོད་ལས་ཁུངས་ནང་ལོགས་ལ་སྐུ་སྒེར་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱི་ཡི་ལས་ཁུངས་དེ་འདྲའི་ནང་ལོགས་ལ་འགྲོ་ཅིག་སྐད་འབོད་བརྒྱབ། ཞབས་འདྲེན་ཞུས་ཡིན་པ། དེའི་སྐབས་ནང་ལོགས་ལ་ཡ་ཁམས་པ་མི་མང་ཚོ། ལྷག་པར་དུ་སྐུ་ངོ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་བསྡད་མཁན་ཚོ་གི། དེའི་ནང་ལ་དབུས་གཙང་ཡོད་རེད། ཨ་མདོ་ཡོད་རེད། ཁམས་པ་ཡོད་རེད། སུ་གཅིག་གིས་ཁྱེད་རང་ཚོ་ལ་རྙོག་དྲ་བཤད་མ་སོང་ཨ། ཞི་འཇམ་མ་འཇམ་གི་རེད། འཇམ་གི་མ་རེད། དེ་སྐད་ཆ་ཨ་ལས་རྗེས་ལ་རེད། དང་པོ་ཁྱེད་རང་ཚོ་གསུམ་མར་བབས། དེ་ནས་ཡང་བསྐྱར་དུ། བྱུང་ན་ནི་བསྐྱར་དུ། ཅོ་མིང་འདུག་གི་ཚོགས་གཙོ་གསར་པ་རྩ་ནས་ཁྲིམས་ཞིབ་པ་གསར་པ་རྩ་ནས་དམ་བཅའ་ཅིག་ཞུས། སྤྱི་འཐུས་21ཟླ་བ་ཚེ་རིང་ལགས་ནས་དམ་བཅའ་ཞུ་མཁན་དེ་ཚོ་གིས་ཁྲིམས་ཞིབ་པ་གསར་པ་གསུམ་པོ་རྩ་ནས་དམ་བཅའ་ཞུས། བྱུང་ན་བཤད་དགོས་རེད་བ། དེ་མེད་ན་གང་ལྟར་ཁྲིམས་ཞིབ་གསུམ་པོ་དེ་མར་ད་དགོངས་པ་ཞུ་རོགས་བྱེད། ད་མར་བསྡད་རོགས་བྱེད། ད་དུས་ཚོད་ཏག་ཏག་རེད། ག་རེ་བྱས་ནས་ངོ་ལོག་ཆགས་བསྡད་དགོས་རེད་ཁྱེད་རང་ཚོ། ར་ཁྱོད་རང་ཚོ་གི་བསམ་པ་ལ། ཁྱོད་རང་ཚོ་ཕ་གིར་བསྡད་རྗེས་ཁྱོད་རང་ཚོ་ལོ་རྒྱུས་ཅི་གང་ཧ་གོ་གི་མ་རེད་བསམ་ན། ལོ་རྒྱུས་ཟེར་མཁན་དེ་སྦས་ཐུབ་ཡ་ད་དེ་འདྲའི་ག་ཡ་ཡོད་མ་རེད། ག་ལེ་ག་ལེ་ཁོ་ར་ཁོ་ར་ཅིག་ཐོན་ཡོང་གི་རེད། སྐད་ཆ་དེ་ཚོ་ཧ་གོ་འགྲོ་གི་རེད། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་ཨ་ནི་རྣམ་པ་གསུམ་ལ་ཡ། དངོས་གནས་དྲང་གནས་འབོད་སྐུལ་རང་ཡིན་ད། ང་ད་ལྟ་ཡིན་ན་འབོད་སྐུལ་རང་ཡིན། དགོངས་པ་ཞུ་རོགས་བྱེད་ལབ་ནས་བཟང་སྤྱོད་ཐོག་ནས་འབོད་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་གྱི་ལ་དྭགས་ཀྱི་སྐྱེ་དམན་འདིའི་ནང་ལོགས་ལ། བོད་མི་ས་ཡ་དྲུག་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་བོད་མི་ས་ཡ་དྲུག་གི་སྲིད་སྐྱོང་མ་རེད་དོ། བོད་མི་ས་ཡ་དྲུག་གི་འོས་བསྡུ་སྐབས་ནང་ལ་ཆ་ཤས་ལེན་ཐུབ་ཡོད་མ་རེད། 2021གི་འོས་བསྡུ་སྐབས་ནང་ལ་མི་སྟོང་ཕྲག་80ཐམ་པ་གི་འོས་བསྡུ་ནང་ལ་ཆ་ཤས་ལེན་རེད། སྟོང་ཕྲག་80ནང་ནས་ཅོ་མིང་འདུག་ལགས་ལ་སྟོང་ཕྲག་35ཙམ་རག་ཡོད་རེད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་སྟོང་ཕྲག་30ཙམ་རག་ཡོད་རེད། དེའི་ལྷག་འཕྲོ་དེ་རྒྱ་རི་སྒྲོལ་མ་ལགས། དྲུང་ཆེ་དངོས་གྲུབ་ལགས། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། བློ་བཟང་སྙན་གྲགས་ལགས། ཁོ་ཚོ་ལ་རག་ཡོད་རེད། དེ་གཅིག་བྱས་ཡོང་དུས་ཙམ་པ། མི་སྟོང་ཕྲག་35གི་དབུ་ཁྲིད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལབ་པ་ཡིན་ན་ཁྱད་པར་གང་ཡང་མེད། ཕོག་ཐུག་གང་ཡང་སྐུ་ཅིག་མེད། ཕོག་དགོས་ཡ་རྒྱུ་མཚན་མེད། བོད་མི་ས་ཡ་དྲུག་གི་དབུ་ཁྲིད་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ཅག་ཁྱོད་རང་མེད་ན་ནི་སྤྱི་ཚོགས་དྲ་རྒྱ་ཟེར་གྱི་ཡོད་ས་མ་རེད། མེད་ན་ནི་ཁྱོད་རང་སློབ་སྦྱོང་ཁོ་ན་ཡོད་ཀྱི་མ་རེད་བསམ་ས་རོ་དྲན་གྱི་ཡོད། དེ་མེད་ན་ནི་ཁྱོད་རང་དགའ་མེད་དགའ་མདོག་གི་རྨོངས་བསྡད་མཁན་གྱི་སྐྱེ་དམན་ཅིག་རེད་ཤག་ཅེས་དེ་ངས་གསལ་པོ་ཅིག་མ་ལབ་ཡ་གི་འདོད་པ་རོ་བྱུང་རེད་བ། ད་དེ་ག་ནང་བཞིན་ཅིག་གི་ཁོ་རང་གི་མ་བྱས་ཆོས་དེ་འདྲ་མང་པོ་ཡོད་རེད་ད། ད་ལ་དྭགས་ནང་ལོགས་ལ་སྤུ་གུ་གི་མདོག་ལ་བལྟས་ནས་སྤུ་གུ་དེ་སྤྱོད་པ་བློ་མདོག་ཁ་པོ་རེད་འདུག་ན་དེ་ལ་ཡང་ད་དུང་ནི་སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད། ཁོ་རང་ཡིན་ན་སློབ་སྦྱོང་བྱེད་རྒྱུ་ཡོད་མ་རེད། ད་དཀོན་མཆོག་གསུམ་སྤེན་པ་ཚེ་རིང་གིས་ལས་སླ་པོ་རེད་མི་འདུག་ད་ཅོ་མིང་འདུག་ངེད་ཀྱིས་ཁོ་ལ་མིང་འདྲ་བོ་ཅོ་མིང་འདུག་འདྲ་བོ་སྤྲད་ག་བྱེད་ཡིན་ད་ཁོ་དཀོན་མཆོག་གསུམ། ཅོ་མིང་འདུག་ལས་ཡང་མིང་ཡང་འགྱུར་བ་བཏང་དགོས་ཡ་དེ་འདྲས་ཁྱེད་ཀྱི་ཁྱད་ས་རེད་བསམ་ས་རོ་ཞིག་དྲན་གྱི་ཡོད་ཨ། ཚེ་གཅིག་ལུས་གཅིག་ནང་ལོགས་ལ་སངས་རྒྱས་ཀྱི་མི་ལ་རས་པ་མ་ཞིག་བྱུང་ཡོད་མ་རེད། མི་ལ་རས་པ་གིས་ཨ་ནི་མི་གཅིག་གི་མདོག་ལ་བལྟས་རྗེས་མ་འོངས་པ་ལ་སྤུ་གུ་དེ་མི་དེ་འདི་འདྲས་ཆགས་ཀྱི་རེད་བྱས་རྗེས་ག་རེ་ཟེར་དགོས་རེད། རྣམ་ཤེས་མཁས་པ་འདི་འདྲས་བྱས་རྗེས་དུ་བཤད་ཡ་འདི་འདྲས་ད་ངེད་ཀྱི་ལོ་རྒྱུས་འདི་འདྲས་ནི་གོ་མ་མྱོང་རེད་བ། ཡང་ཅོ་པཎ་ཆེན་ཁོ་རང་ཡང་དེ་ལས་རྒྱས་པ་འདི་འདྲས་ཡིན་མདོག་མདོག་བྱས་ནས་བཤད་ཡོང་གི་འདུག་བ། ང་ཚོ་དེ་ དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་མི་གཅིག་བོད་པའི་སྤྱི་ཚོགས་ནང་ལ་བོད་པ་གཅིག་འཕྲོ་བརླག་འགྲོ་བ་ཡིན་ན་ཕངས་པོ་རེད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད་བ། སོང་ཙང་ང་ཚོ་གི་རྡོག་ལ་བལྟ་ནས་སྐད་ཆ་བཤད་མཁན་ནི་ད་རྡོག་ད་ཅོ་མིང་འདུག་ལ་དགོངས་དག་རེད་བ། ཅོ་མིང་འདུག་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ཐུགས་རྗེ་གཟིགས་དགོངས་དག་ཡང་ག་རེ་ཡིན་པ་དེ་བཤད་ཀྱི་ཡིན་ད་རེད་བ། ཅོ་མིང་འདུག་ཁྱོད་རང་ལ་ཡང་རྡོག་མི་འདུག་ད། རྡོག་ལ་བལྟ་ནས་ཨ་ནི་ང་ཚོ་གི་ཨ་ནི་མ་འོངས་པ་གི་ཨ་ནི་གནས་ལུགས་གནས་སྟངས་དེ་ཚོ་ཕར་ཐག་གཅོད་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཅོ་མིང་འདུག་ལ་ཁྱོད་རང་ལ་ཡང་རྡོག་མི་འདུག་ཁྱོད་རང་ལ་ད་སྐུ་ངོ་བློ་བཟང་སེང་གེ་དང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྡོག་གང་ག་ལ་གང་འཚམ་ཅིག་གི་ཡག་ག་འདུག་ཨ་ནི་ཁྱོད་རང་རྡོག་ལ་བལྟ་ནས་ང་ཚོ་གི་ཨ་ནི་མི་མང་གིས་དེའི་སྐབས་ལ་ཨ་ནི་ཁོ་རང་ལ་ཆབ་སྲིད་ཀྱི་དབུ་ཁྲིད་བཟོ་ཡ་མི་འདུག་ཨ། སོང་ཙང་དེ་འདྲའི་ཅིག་གི་བཀའ་མོལ་དེ་འདྲའི་ཅིག་གནང་ཡོང་དུས་ཙམ་པ། ད། ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་བྱས་བྱས་ཅོ་མིང་འདུག་ཡ། ད་ལི་འོས་ཤོག་ནང་ལོགས་ལ་འོས་རག་པ་བྱེད་དགོས་རེད་བྱས་བྱས་ཁྱོད་རང་ཚོ་གི་གསང་བ་གི་ཚོགས་འདུ་ཚོགས་བྱས། གསང་བ་གི་ཨ་ནི་ཁྱོད་རང་ཚོ་ནང་ཁུལ་ནང་ལོགས་ལ་སྐད་ཆ་བཏང་བྱས། ཨ་ནི། མི་མང་དཀྱིལ་ལ་དབུས་གཙང་མི་མང་དཀྱིལ་ནང་ལོགས་ལ་མ་ཨམ་ཅོག་ནང་ལ་བླུགས་བཞག་པ་དེ་ཚོ་ཏག་ཏག་བསྡད་ཀྱི་འདུག་ཨེ་ཞུ་ཡ་ཡིན་རེད་བ། ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་སོ་སོ་དངོས་གནས་དྲང་གནས་སོ་སོ་གི་སྤུ་གུ་སུ་དང་སུ་འདྲ་བོ་ཅིག་ཡིན་ན་སྤྱོད་པ་ག་ཚད་མོ་ག་ཚད་ལོག་གི་འདུག་ན་སྤུ་གུ་འདི་ལ་ཡ་བརྩེ་བ་ཆེ་ཆུང་ཅིག་མ་གཏོགས་བརྩེ་བ་ཡོང་གི་འདུག་བརྩེ་བ་ཡོང་གི་རེད་བ། ང་འདྲ་བོ་ཅིག་ཡིན་ན་ངའི་པ་ཕ་ཨ་མ་གིས་ངའི་པ་ཕ་གྲོངས་འགྲོ་མཁན་དེ་གིས་དུས་རྟག་ཏུ་ང་ལ་བཤད་ཀྱི་རེད། སྤུ་གུ་ནང་ནས་སྐྱོ་ཤོས་དང་སྡུག་ཤོས་འདི་ཡིན་ལབ་ཀྱི་རེད། ང་ལ་བཙུགས་བཙུགས་ནས། འདི་ལ་གང་ཟག་ཆུང་ཆུང་སྐབས་ནང་ལ་ང་སྤྱོད་པ་རིག་རིག་བྱས། སློབ་སྦྱོང་ཡང་ཞེ་དྲག་མེད་པ་བྱས། ཨ་ནི་ལུས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ཏོག་ཙམ་བདེ་པོ་མེད་བསྡད་པ་ཡིན་དུས་ཙམ་པ། འདི་སྡུག་ཤོས་ཡིན་བྱས་བྱས་སེམས་ཁྲལ་མང་ཤོས་ང་ལ་བྱེད་ཀྱི་རེད། ད་ག་ནང་བཞིན་སྤུ་གུ་རྡོག་ཉེ་པོ་དང་ཅི་སུ་ལ་ཡིན་ན། ནང་མི་སུ་ལ་ཡོད་པ་ཡིན་ན། ད་ཁྱོད་རང་ཚོ་ད་རྡོག་ཡག་པོ་འདུག་སློབ་སྦྱོང་ནི་འདུག་ཅིག་ཚང་མ་འདུག་འགྲིག་འགྲོ་གི་རེད། ད་སྡུག་ཤོས་དེ་འདི་རེད་བྱས་ནས་པ་ཕ་ཨ་མ་གིས་རང་དབང་མེད་པ་བརྩེ་བ་དང་བརྩེ་དུང་དང་དོ་སྣང་དེ་འདི་སྒང་ལ་སླེབས་ཀྱི་རེད་བ། ཡང་ཅོ་མིང་འདུག་དེ་འདྲ་རེད་མི་འདུག་ཨ། ཅོ་མིང་འདུག་གི་རྡོག་ཉེ་པོ་དེ་ཚོ་ཚང་མ་མར་ཕུད། རྡོག་ཡག་པོ་ཡོང་མཁན་དེ་ཚོ་ཨ་ནི་ཡང་ཁོ་རང་གི་ཡིག་ཚང་སྒང་ལ་བཞག་ཡ་ཡིན་བསམ་ད། ཅོ་མིང་འདུག་ཡ་མཁས་པ་འདུག་ད་དཔེ་མཁས་པ་འདུག་རེད་བ། ང་རང་གི་སྤུ་གུ་ཚོ་ལ་སོ། བུ་དང་བུ་མོ་དབྱེ་བ། བུ་དང་བུ་མོ་ད་ནི་སྐད་བཤད་མ་སོང་། ད་ལས་བུ་དང་བུ་མོ། བུ་རྡོག་ཉེ་པོ་འདུག་དེ་ལ་སློབ་སྦྱོང་སྤྲད་རྒྱུ་མི་འདུག་ཁོ་རང་ཡིན་ན་སློབ་སྦྱོང་བྱེད་རྒྱུ་ཡོད་མ་རེད། བུ་མོ་རྡོག་ཉེ་པོ་འདུག་ཁོ་རང་ཡིན་ན་དེ་འདྲས་བུ་དང་བུ་མོ་གཉིས་ཀྱི་བར་དུ་སྐད་ཆ་བཤད་ན་ཁོ་ཉེ་ད་རག་ཚར་རེད་ད། སོ་ཤལ་མི་ཌི་ཡ་གི་ཏག་ཏག་ཏག་བླུག་གི་རེད་བ། ཆར་པ་བབས་པ་ནང་བཞིན་བླུག་གི་རེད་བ། སོང་ཙང་ཁོ་ཡང་མགོ་བདེ་པོ་འདུག་ད། ཁོས་གི་སྤུ་གུ་ཚོ་མ་ད་བུ་དང་བུ་མོ་གཉིས་ཀྱི་སྐད་ཆ་བཤད་མ་སོང་། སོང་ཙང་ཁོ་ཡང་རྡོག་ཡག་པོ་ཡོང་མཁན་དེ་ཚོ་ཡང་ཁོ་རང་འཁྲིས་གཡས་གཡོན་ལ་བཞག་མཁན་དེ་འདྲ་ཡིན་ས་རེད། ཨ་ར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 ། བྱས་ཙང་། ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་དེ་ཚོ། ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ང་འདྲ་བོ་ཡིན་ན། དངོས་གནས་དྲང་གནས་ད་རིང་འདིའི་ནང་ལོགས་ལ་རེད་བ། བོད་མི་ས་ཡ་དྲུག་ནང་ནས། ཁ་གི་ལབ་ཡ་ལ་ང་ཚོ་བོད་མི་ས་ཡ་དྲུག་ལབ་ཀྱི་ཡོད་རེད་བ། བོད་མི་ས་ཡ་དྲུག་ལ། ཨ་ནི། དངོས་གནས་དྲང་གནས། གདམ་ཡ། ལྷག་ཡ་ལྷག་མེད་སྐྱོ་ན་ཞིག་གདམ་ཡ་མ་རག་པ་འདྲ་ཞིག་ཁྱོད་ནི་གདམ་ཡ་མ་རག་ནི་ཨ་ནི། གང་ཐད་ཐད་ཡར་འགྲོས་ནི་ཁྱི་ཡོང་བ་སོགས་འདྲ་བོ་ཅིག་དེ་འདྲའི་ཅིག་གི་ཚོར་བ་སླེབས་ཀྱི་འདུག་ད། ཆབ་སྲིད་ཀྱི་དབུ་ཁྲིད་ཁོ་རང་རེད་མི་འདུག་ཁོ་རང་ལ་དྭགས་ལ་ཡར་འགྲོ་གི་འདུག་ཨ། ལ་དྭགས་ལ་དང་ཤོས་ཡར་འགྲོ་གི་འདུག་ཨ། ད་ཡང་ངས་དེ་ཡང་ངས་ཡང་ཕྱོགས་གཞན་པ་ཅིག་ནས་ཁྱེད་སྐད་བཤད་པ་ཡིན་ན། ལ་དྭགས་ལ་ཁོ་ག་ཚོད་འགྲོ་གི་ཡོད་རེད། ང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་ང་ཚོ་ལུག་རྫི་གདམ་གྱི་ཡོད་མ་རེད་ད་ལབ་ཀྱི་ཡོད་ཨ། ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་གདམ་གྱི་ཡོད་རེད་ཅེས་ངས་ཀྱི་དུས་རྟག་ཏུ་བཤད་ཀྱི་ཡོད་རེད་བ། ད་ཁོ་ལ་དྭགས་འགྲོ་གི་འདུག་ར། ཁོ་རང་མིང་ལེན་ག་འགྲོ་གི་འདུག་ཡ། ལུག་རྫི་རེད་ཡ། ཁོ་ཡང་ལུག་འཚོ་ག་འགྲོ་དེ་རེད་ཡ་ལ་དྭགས། ག་ཚོད་ཁོ་རང་མ་ག་ཡ་ལ་དྭགས་ཀྱི་ལ་ནད་ཡམས་སྡུག་ཅག་འདི་འདྲའི་སྐབས་ནང་ལོགས་ལ། ད་ཡང་ངས་འདི་རྩེད་མོ་མེད་ད། རེད་བ། དེའི་སྐབས་ནང་ལོགས་ལ་ལ་དྭགས་ལ་ཡ། དངོས་གནས་དྲང་གནས་མི་འདི་ཚོ། སེམས་ཅན་འདི་ཚོ་ཤི་རྗེས་ན་ནི་ཐོབ་རྒྱག་དགོས་རྒྱག་ཤི་རྗེས་དཀའ་ངལ་ག་ཚོད་འཕྲད་སོང་། དེའི་སྐབས་ནང་ལོགས་ལ་ས་གནས་ཀྱི་ལ་དྭགས་ས་གནས་ཀྱི་ཨ་ནི་མི་མང་ཟེར་ན་ལྷག་པར་དུ་གཞུང་། དེ་ག་ནང་བཞིན་ལ་དྭགས་ལ་ཡོད་བསྡད་མཁན་བོད་མི་མང་ཚོ་གི་དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ག་ན་ཡོད་བསྡད་མཁན་དེ་ཚོ་གི་ཞལ་འདེབས་བསྡུས་རྗེས་ཐུགས་ཕན་གསོས་རེད་མ་གཏོགས་ཅོ་མིང་འདུག་གི་དེ་ཚོ་སྐབས་ནང་ལོགས་ག་རེ་བྱས་ཡོད་རེད། ད་ཨ་མདའ་འགྲོ་ཁ་བྱེད་དགོས་རེད། ངོ་ཚ་ཡ་རོགས་ཅིག་འདུག་བས། ཆབ་སྲིད་ཀྱི་དབུ་ཁྲིད། ལ་ཡ་གཅིག་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ལབ་དགོས་རེད། ཁོ་རང་ངོས་ནས་ནི་དེའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་གཅིག་གི་ག་ལ་བ་ད་བློ་ཕམ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་རེད་བ། མི་འདི་ཚོ་ལ་སེམས་ཅན་ར་ལུག་སྒང་ལོགས་ལ་འཚོ་བ་སྐྱེལ་བསྡད་མཁན་འདི་ཚོ་ལ། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་ངས་ཀྱི་ནི་གོ་མ་སོང་མཐོང་མ་སོང་རེད་བ། ཁོ་རང་གིས་ཡང་སེམས་འཚབ་བྱས་བྱས་འདི་འདྲའི་ཅིག་གི་གར་སོང་། བཀའ་རྒྱ་འདི་འདྲ་བཏང་བ་འདི་འདྲ་ངས་ཀྱི་ནི་མཐོང་མ་སོང་། ད་ཚང་མ་ཚར་ཚར་རེད་བ། ཕྱི་རྒྱལ་ཁག་ནས་ཞལ་འདེབས་བསྡུས། ཞལ་འདེབས་འདི་ཚོ་བཏང་མ་གི་ཚང་མ་འགྲིག་ཚར་དུས། ད་ཡང་ཁོ་རང་གིས་ཞེ་པོ་ཅིག་བྱས་ཡིན་མདོག་མདོག་བྱས་བྱས་ལ་དྭགས་ལ་ཡར་འགྲོ་གི་ཡོད་རེད། ཁྱོད་རང་ལ་དྭགས་ལ་ལུག་རྫི་གིས་ཕན་ཐོགས་ཀྱི་མ་རེད། ལུག་རྫི་ཡས་བྱེད་ཐུབ་ཀྱི་མ་རེད། ལ་དྭགས་ཀྱི་ལུག་འདི་ཚོ་ངས་མཐོང་ཡོད་རེད་བ། 1980་ཟེར་ན་ནི་ང་ལ་དྭགས་ལ་བསྡད་བསྡད་མཁན་དེ་འདྲ་གྲས་རེད་བ། ཧོན་ཙ། དེའི་སྐབས་ཀྱི་ད་ལ་དྭགས་ཀྱི་སེམས་ཅན་འདི་ཚོ་རེད་བ། ཁྱོད་རང་ནང་བཞིན་ཡོད་རེད། ད་སྤྱོད་པ་རིག་རིག་ཡོད་རེད། མར་རྒྱུག་ལབ་ན་ར་འདི་ཚོ་མར་འཐེན་ན་ཕར་འགྲོ་གི་རེད། ལུག་འདི་ཚོ་ཕར་འཐེན་ན་ཚུར་ཡོང་གི་རེད། སོང་ཙང་ཁྱོད་རང་འདྲ་བོ་ཅིག་གིས་ལུག་རྫི་ཡས་འཇོན་གི་མ་རེད། ཡིན་ན་ཁྱོད་རང་སྤྱང་མདོག་ཁ་བོ་བྱས་ནས་ཡ་ནི་ཡར་འགྲོ་ཁ་བྱེད་ཀྱི་འདུག་བ། སྙིང་རྗེ་ད་ཁ་ཡོད་མ་རེད། སྙིང་རྗེ་ད་ལ་དྭགས་ཀྱི་འདི་ཚོ་ཏིས་ཅིག་ཅིག་གི། ད་ཁྱོད་རང་གིས་མགོ་སྐོར་བཏང་ཐུབ་ཀྱི་རེད་བསམ་ས་རོ་དྲན་བྱས་འགྲོ་གི་ཡོད་ཀྱི་རེད་བ། ཡིན་ན་ལ་དྭགས་མི་མང་འདི་ཚོ་དེ་འདྲའི་ལྐུགས་པ་ད་ཡོད་རེད་བསམ་ས་རོ་དྲན་གྱི་མེད། གཅིག་འདི་ཡིན་རེད་བ། གཉིས་པའི་འདིའི་ནང་ལོགས་ལ་ངན་པ་སླར་གསོ་གིས་བོད་གཞུང་ལ་ཡ་ངོ་ལོག་རྒྱག་གི་འདུག་ཟེར་མཁན་མི་འདི་ཚོ་ལ། ང་རང་ཚོ་ངན་པ་སླར་གསོ་གི་ཅིག་ག་རེ་ཟེར་དགོས་རེད། ལྟ་བ་གཅིག་པ་ཡོད་མཁན། ངན་པ་སླར་གསོ་དང་ལྟ་བ་མཐུན་བསྡད་མཁན། ལ་དྭགས་ལ་བརྒྱ་ཆ་མང་པོ་ཞིག་ཡོད་ད་མི། རེད་བ། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་ནང་གི་གནས་ཚུལ་འདི་ནང་ནང་ལ་ཁོ་རང་ཅིག་གི་ག་རེ་ཟེར་ཐབས་ཤེས་རོ་ཐབས་ལམ་རོ་དོན་ཅིག་འགྲིག་ན་བསམ་ས་རོ་དྲན་བྱས་ང་ཚོ་བསྡད་བསྡད་ཡོད་མ་གཏོགས། ཅོ་སྤེན་ཚེ་ལ། སྐུ་ངོ་བློ་བཟང་སེང་གེ་ལ་དར་ལྕོག་ནག་པོ་གཡུག་པ་ནང་བཞིན་ཅོ་སྤེན་ཚེ་ལ་གཡུག་མ་ཐུབ་པ་དང་། ཅོ་སྤེན་ཚེ་ལ་དགག་པ་རྒྱག་མ་ཐུབ་པ། ཅོ་མིང་ཐོ་ལ་དགག་པ་རྒྱག་མ་ཐུབ་པ་འདི་འདྲའི་རྩ་བ་རང་ནས་མེད་ད། ཡིན་ན་ལ་དྭགས་ཀྱི་མི་འདི་ཚོ་ལ་ཡ་བསམ་ཤེས། མི་འདི་ཚོ་གི་དངོས་གནས་དྲང་གནས་ཅིག་གི་དགོངས་པ་བཞེས་བཞག་པ་འདི་ཚོ་ལ་ང་རང་ཚོ་ངོས་ནས་ནི་ང་འདྲ་བོ་ཅིག་ཡིན་ན་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་པ། མ་གཏོགས་ཅིག་གི་ཅོ་མིང་ཐོ་ཁྱོད་རང་གིས་ད་རིང་ང་ལ་དྭགས་འགྲོ་བས་ང་ལ་དྭགས་གས་སྐུ་ཅིག་བྱས་མ་སོང་བསམ་ས་རོགས་ཅིག་དྲན་པ་ཡིན་ན་ཁྱོད་རང་ནོར་བ་རེད་ད། ངས་མཛུབ་གུ་ཙམ་བརྐྱངས་ནས་བཤད་དགོས་ད། ཅོ་མིང་ཐོ་ཁྱོད་རང་ནོར་བ་རེད། བསམ་བློ་བཏང་སྟངས་ནོར་བ་རེད་རེད་བ། ཁྱོད་རང་ལ་ཡ་དགག་པ་རྒྱག་གི་ཁྱོད་རང་ལ་ཡ་ལམ་ཁ་དཀྱིལ་ཁོ་རང་བཀག་བྱས་དྲི་བ་དྲིས་ཀྱི་ཟེར་མཁན་མང་པོ་ཡོད། འདི་འདྲ་བྱས་ན་ཡག་པོ་ཡོད་མ་རེད། གང་ཟེར་ན་མི་ཕྱི་ལོགས་ཀྱི་མི་མང་པོ་ཅིག་གིས་བཀྲུངས་བསྡད་ཡོད་རེད། ཅོ་སྤེན་ཚེ་སྐྱག་པ་བཏང་དུས་བཀྲུང་གི་ཡོད་རེད། ཅོ་སྤེན་ཚེ་གཅིན་པ་བཏང་དུས་བཀྲུང་གི་ཡོད་རེད། ཅོ་སྤེན་ཚེ་འགུལ་སྐྱོད་རྒྱག་དུས་བཀྲུང་གི་ཡོད་རེད། ཁོ་རང་ཡག་དྲགས་ནི་འཇོན་དྲགས་ནི། སྙིང་རྗེ་པོ་ཡོད་ད་ནི་གཟུགས་པོ་འཇིགས་པོ་ཡོད་ད་ནི་བཀྲུང་གི་ཡོད་མ་རེད་ད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་བཀྲུང་གི་ཡོད་རེད་བ། སོང་ཙང་འདི་ཚོ་གདོང་ལ་ཨ་ནི་ང་རང་ཚོ་གིས་ནི་ལམ་ཁ་ལ་བཀག་བྱས་དྲི་བ་དྲིས་བྱས་ཁོ་རང་ལ་ཡང་དགག་པ་རྒྱག་བསྡད་པ་ཡིན་ན་དེ་ཡག་པོ་ཡོད་མ་རེད། དེ་འདྲའི་ཅིག་ལ་བལྟས་ནི་ད་རེས་དགག་པ་རྒྱག་མཁན་མ་ཐོན་རེད་མ་གཏོགས། དོན་མ་ཤེས་པ་དང་དོན་མ་ཐུབ་པ་དང་དོན་མ་ཆོད་པ་དེ་འདྲའི་སྐད་མ་རེད་ད། ཁྱོད་རང་ཚོ་ནང་ཁུལ་ནང་ལོགས་ལ་རྡ་རམ་ས་ལ་གི་ཨ་ནི་ཉེས་རྡུང་པ་འདི་ཚོ་ལ་ཡ་ཅིག་གི་ལན་འདྲ་བོ་སྤྲད་དཔེ་ལེ་འདྲ་བོ་འཁྲབ་བྱས་ཨ་ནི་བོད་མི་མི་མང་དཀྱུས་མ་ཅིག་ལ་ཡ་RC་དང་ཨ་དར་ཀར་དང་འདི་འདྲའི་སྒང་ལ་དཀའ་ངལ་ཞིག་སྤྲད་ཐུབ་ཀྱི་འདུག་ཨ། ང་ཚོ་ཕྱི་རྒྱལ་བསྡད་མཁན་ཚོ་གི་པེ་ཤ་བསྡུས་མ་བསྡུས་ཅིག་རེད་ད། རྒྱ་གར་ནང་ལོགས་ལ། ད་ལྟ་ཁྱོད་རང་ཚོ་གི་རྣམ་རྒྱལ་ཆོས་སྐྱིད་ལ་ནི་ཞེ་པོ་ཅིག་ངོམ་གྱི་འདུག་ཨ། ལོ་ཡར་ཅིག་རྣམ་རྒྱལ་ཆོས་སྐྱིད་དང་གང་དག་ཅིག་གི་ག་རེ་ཟེར་བ་རེད། ཨ་ད། རམ་མ་ལ་ནི་ཇེ་ཐ་ལ་ནི་ལབ་མཁན་འདི་ཚོ་དྲན་འདི་ཚོ་འདུག་ཨ། ཝ་ཀིལ་འདི་ཚོ། ཆུ་ཚོད་ཆུ་ཚོད་ལ། པེ་ཤ་ད། ཕལ་ཆེར་སྟོང་ཕྲག་80 90 འབུམ། 50 60་ལེན་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ལེན་མ་ཐུབ་པ་དེ་འདྲ་ཡོད་མ་རེད་ད། ང་རང་ཚོ་གི་ཕྱི་རྒྱལ་བསྡད་མཁན་ཚོ་གི། འོ་ད་དེ་འདྲའི་ལེན་བྱས་རེད་བ། ཁ་མཆུ་གཏུག་དགོས་བྱུང་ན་ཁག་པོ་ཆགས་ཀྱི་རེད་ད། རེད་བ། ཨ་ནི། དངོས་གནས་དྲང་གནས་རྒྱ་མི་ལ་དགོས་ཡག་གི་ལག་ཆ་དེ་འདྲ་ཆགས་འགྲོ་གི་རེད་བསམ་བྱས་ང་ཚོ་གི་བྱེད་མ་དགོས་ན་ད། བཟང་སྤྱོད་ཐོག་ཁོ་རང་ནས་འབོད་སྐུལ་ཞུས་ནས་ཁོ་རང་ཚོ་མར་བབས་པ་ཡིན་ན་ཡག་པོ་འདུག་དེ་ཡག་པོ་འདུག་བྱས་བྱས་ད་ལྟ་བར་དུ་སྡུག་རུས་རྒྱག་བྱས་ང་རང་ཚོ་བཟང་སྤྱོད་ཁོ་རང་སྒང་ནས་བསྡད་བྱས་ཁྱེད་རང་ཚོ་ལ་འབོད་སྐུལ་ཞུས་བསྡད་ཀྱི་ཡོད། ཁྱོད་མིང་འདུག་ལ་ཁྱེད་རང་ལ་ཡིན་ན་ད་ག་རང་བརྡ་ལན་ཡིན་རེད་བ། ག་རེ་ཡིན་ནའི་བྱེད་ཡ་ཡོད་རེད་དེང་སང་། རེད་བ། ཁྱོད་རང་གི་མངའ་འོག་ལ་བསྡད་མཁན། རྡ་རམ་ས་ལ་གངས་སྐྱིད་ལ་ལས་ཁུངས་དེ་འདྲ་ལ་བསྡད་མཁན་ལ། ཁྱོད་རང་གིས་རེད་བ། ཞེ་པོ་ཅིག་ཡར་ཡར་དཀྲུག་མར་མར་དཀྲུག་གི་འདུག་བ། ང་འདྲ་བོ་ཅིག་མི་ཡིན་ན། ཁ་བཙུམ་ནས་བསྡད་མཁན་རྩ་བ་རང་ནས་མེད་ད། ཁ་བཙུམ་ནས་རྩ་བ་རང་ནས་བསྡད་མཁན་མི་ཡིན་མེད། ཡ། སོ་སོ་འཇོན་ཚོད་དཔག་ཚོད་ཀྱིས་སོ་སོ་གི་དྲང་པོ་མ་བྱུང་བ་འདི་ལ་དྲང་པོ་བྱུང་མ་སོང་བྱས་བྱས་དྲང་པོ་གི་སྒང་ལོགས་ལ་ལངས་རོགས་བྱས་བྱས་བྱས་མི་མང་བསྡུས་མ་ཐུབ་མཁན་འདི་འདྲའི་རྩ་བ་རང་ནས་མེད། མི་མང་བསྡུས་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ། དངོས་གནས་དྲང་གནས་རེད་བ། ཁྱོད་རང་བདག་དབང་རེད། ཁྱོད་རང་གི་ལས་བྱེད་ག་བ་བསྐོས་དགོས་ཀྱི་འདུག་ག་བ་བཏང་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཁྱོད་རང་བདག་དབང་རེད། ཡིན་ན་ཁྱོད་རང་གི་རེད་བ། ནག་ནག་བྱས་བྱས་དགྲ་ཤ་ལེན་ཡ་ལ་སོགས་པ་ལ། དེ་འདྲའི་བྱས་བྱས་ཨ་ནི་ཁྱོད་རང་གིས་གང་བྱུང་མང་བྱུང་བྱས་པ་ཡིན་ན། ཨ་ནི་ཁྱོད་རང་མགོ་ལས་རྨ་ཆེ་དེ་འདྲ་ཆགས་ཀྱི་རེད་ད་བྱས་ནས་ཞུ་ཡ་ཡིན་ད། འདི་ངས་ཁྱེད་རང་ལ་ཅེ་ལེན་ཇི་ཡིན་རེད་བ། ང་འདྲ་བོ་མི་གཅིག་ཡིན་ན། ཟམ་གདོང་རིན་པོ་ཆེའི་ཌའི་ལོག་འདི་ང་རྟག་པར་བཤད་ཀྱི་ཡོད། སྐད་ཅིག་གཅིག་དང་ཤི་གཅིག་གཅིག་གི་ཡིན་ལབ་ནས། སོང་ཙང་འདི་འདྲ་ལ་སྐྲག་དགོས་ངེས་འདི་འདྲ་རྩ་བ་རང་ནས་མེད། ད་ག་ནང་བཞིན་གཅིག་གིས་སོ་སོ་ཨ་ད་བསྡད་བསྡད་ས་དེ། ཡུ་རོབ། ཡུ་རོབ་ནང་ནས་ས་ཆ་ཡག་ཤོས་སུད་སི། ཡོང་ཁུངས་ལ་ཡག་ཐག་ཆོད་ཡོད། ནང་ངས་ཡག་ཐག་ཆོད་ཡོད། གོན་ཡ་དུག་ལོག་ཟ་ཡ་ཡག་ཐག་ཆོད་ཡོད། སུ་གཅིག་ལ་ཨ་བོ་ཞུ་དགོས་ཡ་དང་མགོ་སྒུར་དགོས་ཡ་འདི་འདྲ་མེད། མཉམ་དུ་ལ་དུས་རྟག་ཏུ་བཤད་བསྡད་དགོས། ང་མི་གཤིས་ཀ་དཔེ་གྱོང་པོ་ཡིན། བྱུང་ན་ནི། སྐྱབས་སུ་མཆི་ཐུགས་རྗེ་ཆེ་བྱས་བྱས་ཚང་མ་བརྩི་དགོས་ངེས་ཡིན་རེད་བ། མ་བྱུང་བའི་ཉིན་མོ་འདི། སུ་གཅིག་ལ་བརྩི་དགོས་ངེས་མེད། དཀོན་མཆོག་དཔའ་ཚོད་བརྩི་དགོས་ངེས་མེད། རེད་བ། ང་འདྲ་བོ་ཁྱོད་རང་ཚོ་གི་རྟག་པར་བཤད་ཀྱི་ཡོད་བ། ཆུ་སྦུག་ལ་གཡུག་གི་ཡིན་ད། ཁྱོད་ག་བ་ནས་སླེབས་པ་ཡིན་ན་དེ་བཏང་གི་ཡིན་ད། ཡུ་རོབ། ཨ་རི། ཚང་མ་ལོ་ལ་རེད་བ། ཕུད་དགོས་ཀྱི་ཡོད་ན། ཆུ་སྦུག་ལ་གཡུག་དགོས་ཀྱི་ཡོད་ན། ང་རྟ་མགྲིན་ཚེ་རིང་། གཅིག་པོ་གཅིག་ཁྱོད་རང་ཚོ་གི་རྒྱ་གར་བཏང་དུས་ཐུགས་རྗེ་ཆེ་གནང་ལབ་ནས་ང་རྒྱ་གར་ལ་ལོག་མཁན་དེ་འདྲས་མ་རེད་ད། དང་ཤོས་དེ་ལ་ཅོ་པན་ཆད་ཀྱི་སྐྱེ་དམན་ཁེ་ན་ཌ་ནས་མར་འཐེན་གི། དེའི་རྗེས་ལ། སྤྱི་འཐུས་དང་དྲུང་ཆེ་དང་། བཀའ་བློན་དང་དེ་ཚོ་ཚང་མ་ལོ་ཕྱི་རྒྱལ་སྒང་འགྲོ་བསྡད་རེད་བ། དེ་ཚོ་སྒང་ལོ་ལ་ཡང་མར་འཐེན་ཡག་གི་འབད་བརྩོན་བྱེད་ཀྱི། ཁོ་རང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཞུས་བྱས་བསྡད་ཐུབ་ཀྱི་ཡོད་ན་ང་ཡང་སྐྱབས་བཅོལ་གྱི་གནས་སྟངས་ཞུས་བྱས་བསྡད་མ་ཐུབ་མཁན་དེ་འདྲ་རྩ་བ་རང་ནས་མེད། ར། དེ་ཡིན་དུས་ཙམ་པ་སོ་སོ་གི་གཟུགས་པོ་སྒང་ལ་ཤིག་འགྲོ་གི་ཡོད་པ་དེ་མ་མཐོང་བ་བྱས། མི་ཕར་ཕྱོགས་ཀྱི་གཟུགས་པོ་སྒང་ལོགས་ལ་སྲོ་མ་འགྲོ་གི་ཡོད་པ་དེ་མཐོང་བྱས། ཁྱོད་ཕ་གི་ནས་རེད། ཕ་གི་བཏང་གི་ཡིན་ད་ལབ་ན། ཁྱོད་རང་ཚོའི་ཕ་གི་ནས་རེད། ང་རང་ཚོ་ཕྱི་རྒྱལ་ཨ་རི་ཁེ་ན་ཌ་ཡུ་རོབ་ནང་ལོགས་ལ་10% དངོས་གནས་དྲང་གནས་ཆབ་སྲིད་ཀྱི་དཀའ་ངལ་འཕྲད་བྱས་བོད་ནས་ཡར་སླེབས་ནས་ཨ་ནི་སྐྱབས་བཅོལ་ཞུས་བཞག་མཁན་འདི་འདྲ་རེད་མ་གཏོགས་90%ཐམ་པ་ཚང་མ་ལོག་མ་བི་རེད། ཡར་སྒོ་ནས་ཞུས་པ་ཡིན་ན་རེད་བ། སུ་ང་ཚོ་གི་ཆབ་སྲིད་ཀྱི་དཀའ་ངལ་དང་སོ་སོ་སྲོག་ལ་ཡར་ཉེན་ཁ་འཕྲད་ནས་སོ་སོ་གི་སྐྱབས་བཅོལ་ཞུས་བཞག་པ་སུ་ཡོད། ང་རང་ཚོ་སྒང་ནས་ཞུས་ནས་སྐད་བཤད་དགོས་ད་ངས། སུ་གཅིག་གི་ཡོད་མ་རེད། ང་རང་ཚོ་ཚང་མ་ལོ་ང་མ་བི་ཡིན་ན་ང་ཚོ་ཚང་མ་མ་བི་རེད། སོང་ཙང་ང་གཅིག་པོ་གཅིག་ཡང་ཁྱོད་རང་ཚོ་གི་མ་གི་བཏང་གི་ལབ་དུས་ཙམ་པ་ང་གཅིག་པོ་གཅིག་མ་གི་འགྲོ་གི་མ་རེད་ད། ཞབས་འདྲེན་ཞུས་ཚར་བའི་རྗེས་ལ་ང་ཞེ་དྲག་ཞེ་དྲག་བརྩི་དགོས་མཁན་དེ་འདྲ་མེད་ད། ཁ་ཐུག་ཡིན་ད། ངས་ཐད་ཀར་ཡིན་ད། གང་ལྟར་མང་ལྟར་གང་ལྟར་མང་ལྟར་རེད་བ། ང་རང་བསྡད་ས་སུད་སི་ནང་ནི་མི་100ཐམ་པ་ངས་ཏན་ཏན་ཁོ་རང་ངེད་ཀྱི་ད་གང་ལྟར་ང་མཉམ་དུ་ལ་ཏན་ཏན་ཁོ་རང་ཁྲིད་འགྲོ་གི་ཡིན། 100%ཁྲིད་འགྲོ་གི་ཡིན། རེད་བ། འདི་གི་མ་འོངས་པ་ལ་བོད་མི་རིགས་ཁོ་རང་ལ་མིང་རྫས་དང་བོད་མི་རིགས་ཁོ་རང་ལ་གནོད་ཡག་དང་སྐྱབས་མགོན་རིན་པོ་ཆེ་འཛམ་གླིང་སྤྱི་ཚོགས་སྡིངས་ཆ་ནང་ལོགས་ལ་ཨ་ནི། མཉམ་གར་སོ་གཉའ་ཆག་དགོས་ཡ་འདི་འདྲས་ཆགས་ཀྱི་རེད་ད། དེ་ཆགས་པའི་ཉིན་མོ་དེའི་ནང་ལོགས་ལ་དེ་ཚོ་གི་འགན་དེ་ཚོ་ཁྱེད་རང་ཚོ་གི་འཁྱེར་དགོས་རེད་ད། དེ་སྐབས་ལ་ངས་འགན་འཁྱེར་གི་མ་རེད་ད། ངས་དེའི་བསམ་བློ་བཏང་གི་མ་རེད་ད། དེ་འགན་དེ་ཁྱེད་རང་ཚོ་འཁྱེར་དགོས་ཀྱི་རེད་ད། ཡིན་དུས་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ངས་ག་རེ་བཤད་ཀྱི་ཡོད་ན། ངའི་ནང་ལ་དཀའ་ངལ་འཕྲད་ཀྱི་འདུག་ང་ལ་ཟ་རྒྱུ་འཐུང་རྒྱུ་མེད། ང་ལ་གོན་རྒྱུ་མེད་བྱས་ཅིག་བཤད་ཀྱི་མེད། བོད་མི་གཅིག་ཡིན་པའི་ཆ་ནས་རྩ་ཁྲལ་ལག་དེབ་བསྡུ་མཁན་གྱི་མི་གཅིག་ཡིན་པའི་ཆ་ནས་བོད་རྩ་ཁྲིམས་ཀྱིས་ང་ལ་སྤྲད་བཞག་པའི་དབང་ཆ་འདི་ངས་བཤད་ཀྱི་ཡོད་རེད་བ། ངས་བསམ་ཚུལ་བཤད་ཡ་དེ་ངའི་ཐོབ་ཐང་རེད་བ། ངས་བཤད་ཆོག་གི་རེད་བ། བསམ་ཚུལ་འདི་ནང་ལ་ཁྱོད་རང་ཚོ་དགའ་མ་དགའ་ཟེར་མཁན་དེ་ཁྱོད་རང་ཚོ་གི་ད་དེ་སོ་སོ་སོ་གི་འདི་རེད། བསམ་བློ་བཏང་སྟངས་དང་ཉན་སྟངས་གཅིག་རེད་བ། སོང་ཙང་འདི་འདྲའི་སྒང་ལོགས་ལ་སླེབས་ཡོང་དུས་ཙམ་པ་སྐུ་མཁྱེན་ཐུགས་རྗེ་གཟིགས། བརྙས་བཅོས་ལབ་མཁན་དེ་ང་རྩ་བ་རང་ནས་འཁྱེར་ཐུབ་ཀྱི་མེད། རྩ་བ་རང་ནས་འཁྱེར་ཐུབ་ཀྱི་མེད། ང་ལ་བརྙས་བཅོས་བཏང་ན་ང་འཁྱེར་ཐུབ་ཀྱི་མེད། ངའི་མདུན་ལ་སུ་ལ་བརྙས་བཅོས་བཏང་གི་ཡོད་ན་རྩ་བ་རང་ནས་འཁྱེར་མ་ཐུབ་མཁན་མི་གཅིག་ཡིན། ག་བ་གཏུག་ན་གཏུག་ག་རེ་བྱེད་ན་བྱེད། དེ་ལས་ལྷག་ཅིག་ཁྱོད་རང་ངའི་མདུན་ལ་སླེབས་ཅིག་ང་འགྲམ་པ་སྒང་ལ་གཉིས་གཞུས་པ་ཡིན་ན་ང་དེ་གམ་ཅིག་གི་ན་ཚ་དང་དེ་གམ་ཅིག་གི་ཕོག་ཐུག་རེ་བོ་ཙ་དང་སེམས་པ་ཕངས་པོ་ཆགས་ས་མ་རེད། ཡིན་ན་བརྙས་བཅོས་བཏང་ར་བ། མི་གི་མདོག་ལ་བལྟས་ནས་བརྙས་བཅོས་བཏང་ར་བ། རྩ་བ་རང་ནས་རྣ་བ་འགྲོ་གི་མེད། རྩ་བ་རང་ནས་འཁྱེར་གི་མེད། ཁྱོད་རང་ཚོ་སྐུ་དྲག་ཡིན་ན་ཡིན། ཁྱོད་རང་ཚོ་རྒྱལ་པོ་རིགས་རྒྱུད་ཡིན་ན་ཡིན། ག་རེ་ཡིན་ན་ཡིན་རེད་བ། ཡག་ག་ཅིག་དང་དྲང་ག་ཅིག་དང་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་ན་ནི་དངོས་གནས་དྲང་གནས་བསྔགས་བརྗོད་ཡོད། གུས་ཞབས་ཡོད། བརྩི་བཀུར་བྱེད་ཀྱི་ཡིན། ད་དེ་འདྲས་ཅིག་ཡིན་བྱས་ནས་བརྙས་བཅོས་རོགས་དང་ཐུབ་ཚོད་རོགས་བཏང་བ་ཡིན་ན་རྩ་བ་རང་ནས་འཁྱེར་གྱི་མེད་ད། དེ་ངས་ཐད་ཀར་ཞུ་གི་ཡིན་ད། སུ་ལ་ཡིན་ན་ལབ་ཀྱི་ཡོད་རེད་བ། ད་ལྟ་མི་ཁ་ཤས་ཅིག་གིས་ཨེ་སུད་སི་བ་ལ། ང་སུད་སི་བསྡད་ཀྱི་ཡོད། ཁྱོད་རང་ནང་གི་ཁ་བྱང་དང་ཁྱོད་རང་གི་འདི་ཚོ་བཏང་ཤོག་ད་ལབ་ཀྱི་འདུག་ཁྱོད་རང་སུད་སི་ལ་བསྡད་ཀྱི་ཡོད་ན་ངའི་ནང་གི་ཁ་བྱང་སློང་དགོས་ཡ་དེ་འདྲས་མི་འདུག་ཨ། ང་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ད། དེ་སྔ་བོད་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཁྱོད་རང་སུད་སི་བསྡད་ཀྱི་ཡོད་ན་ངའི་གི་ནང་གི་ཁ་བྱང་སློང་དགོས་ཡ་མི་འདུག་ཨ། ཁྱོད་རང་སྐྱེ་བ་ཕོ་ཡོད་ན་ཨ་ནི་ཤོག་ད། ངའི་ནང་སྒོ་མདུན་འདིར་ཤོག་ད། སུད་སི་ནང་ལོགས་ལ་ངས་ཐོག་མ་ངའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་2019ནང་ལ། ངའི་གི་ལའིཕ་ཨིན་ཤུ་རེན་སི། ངའི་གི་མི་གི་མི་ཚེ་གི་ངའི་གི་ཅིག་ཡོད་རེད་བ། ལའིཕ་ཨིན་ཤུ་རེན་སི་ད་བོད་སྐད་ནས་ག་རེ་ལབ་དགོས་རེད། ངའི་གི་ལའིཕ་ཨིན་ཤུ་རེན་སི་ཅིག་གོ་འབུམ་70རེད་ད། སུད་སི་ཨིན་ཤུ་རེན་སི། སུད་སི་པེ་ཤ་འབུམ་70རེད། ང་ད་ལྟ་55རེད། 65བར་དུ་ནང་ལོགས་ལ་ང་རྒན་ཡོལ་འགྲོ་གི་ཡོད་མ་རེད། 65བར་དུ་ནང་ལོགས་ལ་ང་ལས་ཀ་ལས་དགོས་ཀྱི་ཡོད་རེད། རེད་བ། ཟླ་བ་རེ་རེ་གི་ཡོང་ཁུངས་4800 900ཅིག་རེད། སོང་ཙང་ཁྱོད་རང་གིས་ང་ལ་རིག་གི་ལབ་དུས་ཙམ་པ། ངའི་ཆ་ཚང་ག་པར་འགྲོ་གི་ཡོད་ན་ངའི་གི་ལོ་ཡར་ལ་ངས་ཆ་ཚང་བཤད་ནས་འགྲོ་གི་ཡོད་རེད། དོན་སྡུག་པོ་སྡུག་ཤོས་གཅིག་ནང་ལོགས་ལ། ང་ཁ་སང་ཛུ་རིག་ནང་ལ་ངན་པ་སླར་གསོ་གི་ལས་འགུལ་ཅིག་སྤེལ་ག་འགྲོ་དུས་ང་དེར་འགྲོ་གི་ཡོད་ད། དེ་འདྲ་བྱེད་ག་འགྲོ་གི་ཡོད་ད་ཟེར་ནས་ལོ་ཡར་ལ་བཤད་ནས་འགྲོ་གི་ཡོད། ཁྱོད་རང་ཚོ་གི་རིགས་ལྡན་གཅིག་ལ་རིགས་ནས་ཁྱོད་རང་ཚོ་ཐར་བ་ཡིན་ན་ཐར་རེད། མ་ཐར་བ་ཡིན་ན། ད་ལྟ་ལོ་55རེད། ལོ་65ལ་ལོ་10གི་གླ་ཆ་ཁྱེད་རང་ཚོ་གི་སྤྲད་དགོས་བྱེད་ཀྱི་རེད། ངའི་མི་ཚེ་དེ་གི་ལའིཕ་ཨིན་ཤུ་རེན་སི་འབུམ་70གི་ལའིཕ་ཨིན་ཤུ་རེན་སི་ཁྱོད་རང་ཚོ་སྤྲད་དགོས་རེད། ཁྱོད་རང་ཚོ་འདི་སྤྲད་ཐུབ་ཀྱི་འདུག་ན། སུ་གི་ཡིན་ན་ལབ་ཀྱི་ཡོད་ད། ངས་རྒྱལ་པོ་རིགས་རྒྱུད་ཡིན་ན་རེད། སྐུ་དྲག་ཡིན་ན་རེད། ཨ་རི་བསྡད་མཁན་ཡོད་ན་རེད། ཁེ་ན་ཌ་ནས་ཁྱོད་རང་ཚོ་མི་བཏང་ནས་ང་རིག་ཐུབ་ཀྱི་ཡོད་ན། ཁྱོད་རང་ཚོ་གི་འདི་གམ་ཅིག་པེ་ཤ་སྤྲད་ཐུབ་ཀྱི་ཡོད་ན། ངའི་སྐྱེ་དམན་སྤུ་གུ་མི་ཚེ་གང་ཚང་རྐང་པ་ལག་པ་བརྐྱངས་ནས་ཟ་ནས་ཉལ་བསྡད་ཀྱི་རེད། འགྱོད་པ་གཅིག་གི་མེད། ང་ད་ལོ་ཊ་རི་རག་པ་ནང་བཞིན་དྲན་གྱི་རེད། ང་ཤི་ན་ག་མི་གཅིག་རེད་རོ། ཁོ་རྔམ་བརྗིད་མེད་མེད་ཤི་ནི་ཤི་ཡ་རེད་རོ། སོང་ཙང་ང་ཤི་བའི་ཁྱོད་རང་ཚོ་གིས་ང་བསད་ནས་ངའི་སྐྱེ་དམན་སྤུ་གུ་ལ་ལོ་10རིང་ག་ལ་ཨ་ནི་ཟླ་བ་རེ་རེ་ལ་སྟོང་ཕྲག་4800། ངའི་གི་མི་ཚེ་གཅིག་གི་ལའིཕ་ཨིན་ཤུ་རེན་སི་འབུམ་70ཅིག་རག་གི་ཡོད་ན་ད་ངའི་སྐྱེ་དམན་ལ་སྤུ་གུ་དེ་ཚོ་ལ་ལོ་ཊ་རི་རག་རེད་བ། ང་ཚོགས་བསགས་པ་ཞིག་ཡང་རེད་ཉེན་ཁ་ཡོད། སོང་ཙང་འདི་ཚོ་ངས་གསལ་པོ་ཞུ་གི་ཡིན་ད། གད་མོ་བཤད་གི་བཤད་གི་ཞུ་གི་ཡོད་ད་ཡ། འོ་འདི་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ད་ག་རང་ཡིན། གཞན་པ་སྐད་ཆ་འདི་འདྲ་གང་ཡང་མེད་རེད་བ། གང་ལྟར། ཁྲིམས་ཞིབ་པ་གསུམ་པོ་ལ་ད་དུང་ཡིན་ནའི་བཟང་སྤྱོད་ཁོ་རང་ཐོག་ནས་ཐུགས་རྗེ་གཟིགས། རྣམ་པ་ཚོ་ད་ལྟ་བར་དུ་ནང་ལོགས་ལ་རྣམ་པ་ཚོ་ཧྲག་ཧྲག་བསྡད་བསྡད་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་འཁྲུག་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་བསམ་ཚུལ་འདྲ་མ་འདྲ་ཐོན་གྱི་ཡོད་རེད། ང་དང་ང་འདྲ་བོ་ཅིག་གིས་ཁྱེད་རང་ཚོ་ལ་འདྲ་མ་འདྲ་བཤད་ཀྱི་ཡོད་རེད། བཤད་དགོས་ཡ་གི་རྒྱུ་མཚན་འདི་རྣམ་པ་ཚོ་གིས་ཁྲིམས་དང་ལུགས་དང་མ་མཐུན་བྱས་ཅིག་ཡར་སླེབས་ཅིག་བསྡད་བསྡད་པའི་རྐྱེན་གྱིས་བཤད་བསྡད་ཀྱི་ཡོད་རེད། རྣམ་པ་ཚོ་མར་བབས་དང་། འདི་འཇམ་ཐིང་ངེ་ཆགས་ཀྱི་རེད། བཤད་ཀྱི་ཁོ་རང་མ་རེད། འདི་མགོ་ནག་པོ་བྱེད་ཡ་འདི་གཡུག་ཤོག་ར། འདི་ཅིག་ཞུ་ཡ་ཡིན། ད་ཡང་མི་གཅིག་གིས་དེ་ནག་ནག་བྱས་ཅིག་ངས་འདི་འཕྲལ་གཏོང་འདི་བཀག་ཡག་འབད་བརྩོན་བྱས་བསྡད་ཀྱི་འདུག་ལགས་སོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ། ཚང་མ་ལོ་ལ་བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ཨ་ནི་གཟིམ་འཇག་གནང་གོ། བོད་རྒྱལ་ལོ། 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 བོད་རྒྱལ་ལོ།